ཨ་ནི་ད་རེས་ལེ་ཚན་འདི་ནང་ལོགས་ལ་ཡ་ཨ་ནི་ངའི་མཉམ་དུ་ཨ་མ་མཚམས་གཅོད་ལགས་ཡོད། ལགས་སོ། ཁོ་རང་དགུང་ལོ་84་རེད་ཤག་ཁོ་རང་ཕ་ཡུལ་མངའ་རིས་རྫོང་ཁ་ཟེར་ས་དེ་ནས་རེད་ཤག་ཨ་ནི་ཨ་མ་ལགས་བོད་ནས་ཚུར་ཕེབས་དུས་དགུང་ལོ་ག་ཚོད་ཡིན་ན། ད་བོད་ནས་ཚུར་ཡོང་བ་ལ་ལོ་དངོས་གནས་ཟེར་ཤོད་ཡ་མི་འདུག་ཏན་ཏན་ཤོད་ཡ་མི་འདུག་ད་བདག་ཚོ་དེ་ནས་མར་བོད་ནས་མར་ཡོང་བ་ལ། ང་ཅོ་ཅོ་ཅིག་དེ་གྲོངས་སོང་། དེ་ཅོ་ཅོ་དེ་མཉམ་དུ་ལ་མར་ཆོས་ཐོག་ཡོང་བ་རེད་བ། ད་ཆོས་ཐོག་ཡོང་ག་ལ་དེ་གངས་མང་པོ་བརྒྱབ་སོང་། གངས་བརྒྱབ་ནས་དེ་སྐྱིད་གྲོང་ཕྱོགས་ལ་མར་ཡོང་ནས་དུས་རྒྱུན་ཡིན་ན་ཉི་མ་གཅིག་ལ་ཉིན་གུང་མཐོང་བ་རེད། གངས་གོ་བརྒྱབ་མར་དེ་རིགས་ཡང་གངས་ཡོད་ཚོད་བརྒྱབ་ཡང་མར་དེ་རིགས། སང་ཉིན་གནངས་ཉིན་གུ་དེ་ཚོ་ཀྱང་སྨུག་པོ་ཆགས་ཏེ། དུས་ཚོད་ག་ལ་འོ་རང་བོད་ནས་ཨོ་ཙི་ཐང་པོ་ཡོད་རེད་ང་། ངའི་ཅོ་ཅོ་དེ་རྒྱ་གར་ནས་སྤུན་ཀྱག་ལེན་ག་ཡོང་བ་རེད། ཨོ་དེའི་བྱས་ནས་ལ་དེ་ནི་ཅོ་ཅོ་དེ་ཅིག་ཐང་པོ་རང་མི་འདུག་ང་རང་ཐང་ང་འགྲོ་རྒྱུ། ད་ཡིན་ཡིན་སྤང་ཤིང་ཟེར་ས་དུ་བསྡད་སོང་། བོད་ཀྱི་སྒྲ་དབང་ཆེན་པོ་ཅིག་ཅོ་ཅོ་དེ་ལ་བྱས་ང་ལ་བོད་ཀྱི་སྒྲ་དབང་དེ་ནི་གོ་གོ་ཅིག་ཡོད། ད་གནས་ཚང་ཁ་རུ་དེ་སང་ཉིན་ང་འོ་གཞས་ནི་ལ་ངེད་གཉིས་ཡོང་བ་ར། གཉིས་ཀ་རོགས་ལས་ནི་མི་འདུག་ད་དེ་ནི་མར་ཡོང་བ་ར་རུ་ཁ་ཞིག་ཚ་དུ་གངས་ཞིག་བརྒྱབ་སོང་ཉི་མ་གཉིས་བཀག་སོང་། ད་རུ་ཁ་ནས་མར་ཕྱིན་སྐྱིད་གྲོང་ནས་མར་ཕྱིན་སྐྱིད་གྲོང་ནས་ཅི་ཆར་པ་གངས་བརྒྱབ་ནས་འོ་རང་ཆག་སེ་འགྲོ་ཡས་འདུག་ཨ། འོ་དེ་འདྲས་སླེབས། རྒྱ་མི་གིས་མཐོང་སྲིད་དེ་འདྲས་ཐུག་སོང་། སྙིང་ཚ་ལང་ཆད་སོང་། ང་ཚོ་ཆོས་ཐོག་ཡོང་གི་ར། ག་པར་འགྲོ་གི་ཡིན་པ་སོང་ཨ། ད་ང་རང་བླ་མ་དཀོན་མཆོག་ཅིག་ལུང་བསྟན་པ་རེད་བ། ལོ་གསར་བཏང་ཡས་ཀྱི་གོ་རམ་དང་འབྲས་ཉོ་ག་ངོ་ངས་ཟེར་གི་བྱས། ཁ་ནས་ཐོན་སོང་དཀོན་མཆོག་ལུང་བསྟན་པ་རེད་བ། ཞེ་བདེ་བ་རེད་ཤེས་ང་། ད་དེ་བྱས་ནས་ཨ་ལས་འོང་ཡ་ཡ་འགྲོ་ག་ལ་རྟ་དྲེལ་གཏོང་པ་ན་ས། ཨོ་ཐུགས་རྗེ་ཡ་དེ་ཐུག་རོགས་བྱེད་ཟེར་ག་བྱས་པས། སང་ཉིན་དེ་ང་བོ་ང་མྱང་ནས་དེ་མ་ཆོས་ཐོག་ཡོང་། ད་ཆོས་ཐོག་ནས་འོང་བ་ད། རྒྱབ་ལ་ཁོ་ནི་མི་འདུག་ཡ་དེ་མ་འགྲོ་ས་ཡོད་མ། ཅོ་ཅོ་དེ་དང་ང་གཉིས་རྒྱབ། ད་སྐྱིད་གྲོང་ནས་ངས་ཀྱང་མར་ཐོན་ནས་ལ་འོ་རང་བོད་པ་དང་བོད་པའི་གྲྭ་ས་འབྱོར་ར། བོད་པའི་གྲྭ་ས་དེ་དང་། དེ་ཚུར་འོ་རང་མར་རྒྱ་གར་ལ་འོང་རྒྱ་གར་ཟེར་ན་ད་བལ་ཡུལ་ལ་འོང་སའི་གྲྭ་ས་དེ་གྲྭ་ས་དེ་མར་ཐོན་ཚར། ང་བཟོ་བོ་རྒྱ་ཡང་སི་བྱས་སོང་སྙིང་ས་བྱས་སོང་། ད་ཐ་ར་རེ་བ་རྒྱ་མི་ལ་ཞེད་དགོས་མེད་ར། ད་དེ་ནི་རྒྱབ་ལ་ཁུར་ནས་ཡོང་ཡོང་ཡོང་ཆུ་མཇལ་ཟེར་དེ་ལ་འོ་རང་བོད་པ་དེ་འདྲ་ཤིང་སྡོང་ཁྲོད་ལ་ཁ་ལག་བཟོས་ནས་འདྲེ་སྒོ་རྒྱབ་ཆེན་དེ་རེད། ད་དགོང་དག་ནམ་ལོ་གསར་གནམ་གང་ཉིན་ག་ལོབས་སོང་། དགོང་དག་ཁོང་ཚོའི་ཁ་ལག་དེ་སོ་མི་ངོ་ཤེས་པ་ཉག་ད་ལོ་གསར་ཚེས་པ་1་ཉིན་ཡང་འགྲོ་བ་རེད། ཚེས་པ་1་ཉིན་ཡང་རྒྱབ་ལ་ཁུར་འགྲོ་ར། འགྲོ་ནི་ལ་བལ་ཡུལ་ཁོ་རང་སླེབས། བལ་ཡུལ་ཁོ་རང་སླེབས་ནས་ན་འོ་རང་བོད་པ་དེ་འདྲ་ག་རི་ལས་ནི་ལ་བོད་པ་སླེབས་རིམ་བཞིན་དུ་རྒྱ་གར་ཚང་གི་རེད། ད་དེ་ག་རི་གཅིག་པུ་ལ་བདའ་སོང་། ག་རི་གི་བུ་ལ་ད་ནི་བླ་མ་དཀོན་མཆོག་གསུམ་གྱིས་ངའི་རོགས་པ་བྱོན་ད་ནི་གང་འདུག་ཟེར་རི་ཅོ་ཅོ་ཅོ་ཉོ་ཉོ་ད། ང་ནི་འཇིགས་སྐྱུག་པ་ཅིག་སྐྱུག་སུ་སྐྱུག་པ་ཅིག་སྐྱུག་ནི་སྐྱུག་པ་སྐྱུག་ད་མ་སྐྱུག་ག་ཚད་ནི་ཁྲག་སྐྱུག་གི་འདུག་དེ་ནི་ཡིན་ནའི་ཚུགས་ལེ་བ་ར། རི་ལི་ཆུང་ཆུང་ཞིག་ས་དུར་ལེ་རག་སོ་ཟེར་ཡིན་ས་རེད། དུ་རི་ལེ་བའི་ག་ལ་ད་མི་གཉིས་ཀྱིས་ང་གཉིས་གསུམ་ཉི་མ་བཀྱགས་སོང་། བཀྱགས་ལེ་ལ་ཚེ་ཤར། ད་རོགས་པ་ཁོང་ཚོ་ཁ་ལག་བཟོས་ནས་ཁ་ལག་ཟ་སོང་། ང་ཁ་ལག་ཟ་ལ་ང་ཁ་ལག་ཟ་ལ་བའི་སྒོ་ནས་དྲི་མ་ཁ་རོག་གོ་ནུ་ཀོ་འདྲེ་འདྲེ། ཁོ་ཅི་བལྟས་སོ་ཟེར་ནུ་ཀོ་འདུག་ད་ཁོ་ནི་ཨ་རང་ཨ་རང་འདྲ་ཞིག་སོང་ཨ་རང་ཨ་རང་འདྲ་ཞིག་སོང་། མ་གཞི་ནི་ཨ་ར་གནས་ས་སླེབས་འདུག་ད་རོགས་དེ་ནི་མ་ད་ཡིན་ནི་བོད་ནས་འོང་རྒྱུ་རེད། གནས་སྐོར་ཁྲིད་ག་ཡིན་ཟེར་བ། ཨ་ར་གནས་རྡོ་རྗེ་གདན་སླེབས་སོང་། ད་རྡོ་རྗེ་གདན་ལ་སླེབས་པ་རེད། རྡོ་རྗེ་གདན་སླེབས་ནས་ནི་ད་བདག་ཚོ་རྡོ་རྗེ་གདན་ཡར་ཡོང་། ཡང་ཡར་ཡོང་དཔལ་ལྡན་སྒང་ལ་ཕྱིན། ལྡི་ལི་ནས་ཡར་དཔལ་ལྡན་སྒང་ཕྱིན། དཔལ་ལྡན་སྒང་བདག་ཚོ་རོགས་པ་ཆེན་ཚོ་རྒྱ་ཨ་ར་གི་སེང་ངོ་ཡོད་བསྡད་སོང་། གཅིག་ངུས་བཞག་ཡིན་པ་ལ་ཨ་མ་ལ་དྲིས་ནས། ཡིན་རྒྱ་གར་སོང་ལ་ཡིན་འདི་ཁ་ལག་ཟ་གོ་རེད་བསམ་ནས་ལ་ཡང་གཅིག་ངུས་བཞག་ད་རོགས་པ་ག་ཚོད་གལ་ཡོང་བར་རྒྱ་གར་ལ་སྐྱིད་པོ་རེད། ད་ཡེ་ཤེས་ནོར་བུ་རང་གི་སེམས་ཁྲལ་མ་བྱེད་ཨ་ཟེར་གི་འདུག་ཡང་ཁོང་ཚོས་ངོ་འདྲ་བཟོས་ནས་ཡང་ང་རང་ཨོ་ཙི་ཙི་ཅིག་བྱ། རྡ་རམ་ས་ལ་ནི་ད་ལྟ་འོ་རིག་གི་ཕོ་བྲང་གསར་པ་དེ་ཡོད་མ་རེད། ཡང་ལ་ཡང་ཕོ་བྲང་རྙིང་པ་ལ་ཟློས་གར་ཤོག་ལ་ཕོ་བྲང་རྙིང་པ། སངས་རྒྱས་ཁོང་ཡིན་འདྲ་ཟེར་བྱས་ན། ལམ་ཁ་ལ་དཀའ་ལས་མ་བྱུང་དཀའ་ལས་མ་བྱུང་ཟེར། ཨ་མ་དཀོན་མཆོག་གསུམ་པོ་ཁྱེད། ད་དེ་ནས་རྒྱ་ནས་རྒྱ་ང་ཚོ་ཅིག་ཡང་རྡ་རམ་ས་ལ་ཕྱིན་དེ་བས་དེ་བླ་མ་ཐོན་དེ་བཅར་དེ་དེ་བས་དེ། ད་ཉི་མ་ཅིག་བོ་ཊ་ཟེར་ལ་འགྲོ་རེད་ཟེར། ད་བོ་ཊ་སོང་འགྲོ་རེད། ཀུ་ལི་རྒྱུག་ལ་རེད་དོ། ད་བོ་ཊ་སོང་འགྲོ་ནི། མོ་ཊ་གཅིག་པོ་བདའ་སོང་མེད། བོ་ཊ་རེ་ད་ལྟ་འོ་རིག་གི་སྐྱིད་རོང་སྐྱིད་མོའི་པ་སངས་ཀྱི་ཅོ་ཅོ་དེ་རྒྱག་པ་རེད་དོ། དེ་ནས་འོ་རང་ངོ་ཤེས་པ་དེ་འདྲ་མང་པོ་རེད། ཀུ་ལི་རྒྱུག་ག་ལ་ཡང་སྐྱིད་པོ་འདུག་སྐྱིད་མོ་ལ་སྒོར་མོ་1་དང་ཨ་ན་4་རེད། ཁྱོ་ག་ལ་སྒོར་མོ་1་དང་ཨ་ན་8་ན་12་བྱས་ཡ། ད་རུང་ད་རེ་སེང་ཁེ་པོ་ར། སྡོད་ནུས་དྲག་གི་འདུག་ཡིན་དེ་བྱས་ན་ཀུ་ལི་རྒྱུག་རྒྱུག་རྒྱུག་ཀུ་ལི་རྒྱུག་ཀུ་ལི་རྒྱུག་ཀུ་ལི་ཡོད་འགྱིབ་པོ་བྱུང་། ད་ཀུ་ལི་རྒྱུ་ནོ་རེད་དེ་ཁ་ལག་མ་ད་ཀུ་ལི་རྒྱུ་རྒྱུ་ཀུ་ལི་རྒྱུ་ནི་སྐྱིད་ཐག་ཆོད་བྱུང་། ད་ཁོ་ནི་ཡག་ཕྱིན། ཡང་ཉི་མ་ཅིག་མཚོ་པད་མ་དེ་སོང་ཙང་ད་ཡང་ཉི་མ་ཅིག་རྡ་རམ་ས་ལ་ཡར་འགྲོ་དགོས་རེད་ཟེར་ཀུ་ལི། རྡ་རམ་ས་ལ་ཡར་ཀུ་ལི་རྒྱུག་མཁན་འགྲོ་དགོས་རེད། ད་རྡ་རམ་ས་ལ་སླེབས་ག་ལ་དེ་ནི་ཁྱིམ་ཚང་དེ་མང་པོ་དེ་རྒྱག་དུས་བཅུག་སོང་ཨ། བསམ་ཤེས་དུས་ཚོད་ག་ལ་མེ་ཤིན་མེད་རེད་བ། མེ་ཤིན་མེད་རེད་སྐབས་ཅི། ད་ལས་བྱེད་ན་ད་ཁྱིམ་ཁོ་ར་བྱེད་དགོས་ར། སབ་ཤང་བྱེད་ན་ཁྱིམ་ཁོ་ར་བྱེད་དགོས་ར། དུས་ཚོད་ག་ལ་ཨོ་ཙི་དང་པོ་རེད་ད། མ་དྲ་ལས་བྱེད་དུས་ག་ལ་དྲ་ལས་བྱེད་ལ་ཤོག་ཟེར། སབ་ཤང་བྱེད་དུས་ག་ལ་སབ་ཤང་བྱེད་ལ་ཤོག་ཟེར། ད་དུ་ལས་རྒྱལ་བ་དེ་རྣམ་རྒྱལ་ལ་རྣམ་རྒྱལ་ལ་ཟེར། གཅིག་ལ་སྟོབས་ལ་ཟེར། དེ་ཚོ་ཡག་པོ་ཡོད་ཉག་ལ། ད་ལས་ཀ་དཀའ་ལས་ག་རེ་ཡོད་ན། ད་ཨ་རོང་ནས་གཟའ་སྤེན་པ་ལ་ལས་བྱེད་དང་ཀུ་ལི་དེ་ཚོ་ཁ་ཁ་ཁྱིམ་རྒྱག་དུ་བཅུག་གི་ཡོད། ལས་བྱེད་ནག་པོ་ཞེ་པོ་ཡོད་རེད་ད་རྣམ་རྒྱལ་ལ། ལས་བྱེད་ཕྱོགས་གཅིག་ལ་བཞག་ཀུ་ལི་ཕྱོགས་གཅིག་ལ་བཞག་ལས་བྱེད་སྙིང་རྗེ། བསམ་ལས་བྱེད་མ་མྱོང་ལ་ཁོང་ཚོ་ཏོག་ཙམ་སྐྱོ་ཤོག་རེད་བ། ཁ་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 བྱས་ནས་ཁྱིམ་རྒྱག་དུ་བཅུག་ནས་དེ་ཡང་ལ་ཀུ་ལི་ཁོང་ཚོ་རྗེན་པ་ཤོག་རེད་ཨ་སྙིང་རྗེ། ད་ཡིན་དེ་ཅི་ཡང་དེ་ངས་དེ་དགོང་དག་ཟེར། སབ་ཤང་བྱེད་དུ་བཅུག་སྐུ་ངོ་ལྷ་འཇམ་ངོ་ཤུ། སྐུ་ངོ་ལྷ་འཇམ་ངོ་ཤུ་ཁྱིམ་ཡིན་དེ། ཁྱིམ་དང་འདིར་འཐེན་དང་གནང་གི་རེད། མ་བྱན་བུ་ཚོ་གང་མ་བྱན་ཕྱོགས་ལ་ཟེར་ཅིག་ཅིག་ང་བྱས་ད་ལྟ། ཅོ་བཟང་པོ་གྲོང་ཁྱེར་དུ་འབྱུང་རྒྱ་ཨ་ཅེ་ལྷག་པ་ཆེ། ང་ཚོ་ཁྱིམ་ཁྲ་ཁྲ་ཅིག་ཁྱིམ་ཚེ་གཞི་བཙུགས་ནས་ཁྱིམ་རྒྱབ་དགོས་ས་རྒྱ་སྡིག་སྡིག་ཚུགས་ཀྱི་རེད། སྐུ་ངོ་ལྷ་འཇམ་ངོ་ཆེ། ཨོ་ད་ང་ཚོ་ཕར་ཚུར་བྲོས་འགྲོ་ཨ་མི་སེང་དེ་ཚོ་སླེབས་ཀྱི་འདུག་གསུངས་པ་རེད། སྐུ་ངོ་ལྷ་འཇམ་ངོ་ཆེ་གི་སྐུ་ཟླ། དུས་ཚོད་ག་ལ་སྐུ་ཟླ་དེ་ཡོད་རེད། རྒན་དེ་རྒྱ་བོ་ལ་ཡོད་རེད། ནས་སྐུ་ངོ་རྒྱ་བོ་ལ་སྐུ་ངོ་ལྷ་འཇམ་ངོ་ཆེ་ཏོག་ཙེ་རེད་ད་གནང་གི་འདུག་ཏོག་ཙེ་ཞེ་དྲག་འདུག་ཨོ་གོ་མ་རེད་བ་སྙིང་རྗེ། དེ་འདྲས། དེ་འདྲས་ཕྱིན་བདག་ཚོ་ཀུ་ལི་རྒྱུག་ཡང་ཉིན་ཀུ་ལི་རྒྱུག་ས་ནས་མར་ཕྱིན་ནས་གཟིམ་ཤག་ལ་མར་ཀ་ཤུ་མན་ཌི་ཀོ་ཊི་ལ་སྐུ་ངོ་རྗེ་ཡིག་ཁང་ཟེར། སྐུ་ངོ་ཅང་ཅང་སྐུ་ངོ་ཅང་ཅང་མ་རེད། སྐུ་མདུན་གྱི་སྐུ་མཆེད་རྒན་པ། ཁོང་བྱས་ས་ལ་མར་ཀ་ཤུ་མན་ཌི་ཀོ་ཊི་ལ་མར་སྐུ་ངོ་རྗེ་གི་མ་ཡུམ་དང་དེ་ཚོ་བཞུགས་ཡོད་ར། ང་དེར་མར་འགྲོ། དེ་ནས་མར་ཡང་ང་ཚོ་ཀུ་ལི་རྒྱུག་ག་སོང་གི་རེད། ད་ང་ཚོ་དེ་གཙང་མ་བཟོ་ར། གཙང་མ་ཟིན་ལག་པར་མ་ཐུག་ར། སྐུ་ངོ་ལྷ་འཇམ་ངོ་ཤེས་སྲས་མོ་ཅིག་ཞིང་ལ་ཕེབས་སོང་། དེ་ཨུ་ཚུགས་བྱས་ནས་མ་རེད་རྒྱག་ཚུལ། མ་རེད་རྒྱག་པ། མ་རེད་རྒྱག་པ་ད་ལྟ་ཡིན་འདྲ་བྱས་ནས་སྨན་བཅོས་ཡོད་ཅེ། ཁྲག་ཐོན་དུ་མ་བཅུག་པ་ཁྲག་ཐོན་དུ་མ་བཅུག་མ་རེད་རྒྱག་སྐྱོན་གྱི་རེད་རྒྱབ་སེ། དེ་རྒྱལ་ཡུམ་ཆེན་མོ་གི་མ་བྱན་དེ་ལ་ཁ་ལག་བཟོས་ཁ་ལག་མཉམ་དུ་བཟོ་དུ་བཅུག་གི། ང་ཚོ་ཁ་ལག་ཁ་ཁ་བཟོས་ཁ་ལག་མཉམ་དུ་བཟོས་ཨ་སོང་། ད་ཁ་ལག་ཟས་ག་ལ། ད་ཁོང་ཚོ་ང་ཚོའི་མཉམ་དུ་ལ་ཁོང་ཚོ་ཟ་ནུས་ཀྱི་མ་རེད། ཁོ་རང་ཚོ་ཕར་སྤྲད་ཨ་གསུང་གི་རེད། སབ་ཇི་བ་ལ་གོ་ད་ག་ལ་ཁོང་བཙོང་གི་རེད་བ། སབ་ཇི་ཉོ་མཁན་སླེབས་པའི་ག་ལ། ཡག་ག་དེ་མ་བྱན་གྱི་ཡག་ག་དེ་སྤེལ་གི་རེད་བ། མི་སྡུག་ག་དེ་ཉོ་གི་མ་རེད་བ། དེ་ནས་རྒྱལ་ཡུམ་ཆེན་མོ་རྒྱབ་སེ་བསམ་བློ་ཅིག་བཏང་། སྙིང་རྗེ་ཁོང་ཚོ་གོ་ད་ག་ལ་ཁེ་ཡོང་གི་རེད། དཀའ་ལས་ཡོད་རེད། ཟ་ཉན་མེད་པ་ཚོ་ལ་ཡང་དོན་པོ་ཆུང་ངུ་གནང་གི་འདུག་དེ་འདྲའི་མ་ཡུམ་ཆེན་མོ་རྒྱབ་སེ་དེ་འདྲའི་ད་དེ་འདྲའི་ཀུ་ལི་རྒྱུག་རྒྱུ། ད་ཡོད་རེད། ལོ་ག་ཚོད་ནས་ཅིག་དཀོན་མཆོག་ཁྱིམ་ཚང་མང་པོ་ཞིག་རྒྱག་ཁྱིམ་ཚང་རེ་རེ་ལ་ཁྱིམ་ཚང་ཆེན་པོ་རེ་ལ་སྐྱིབས་སྐྱིབས་རེ་རེ་བཏང་གི་འདུག་པ་དེ་ག་ནོ་རེ་སྐད་ཅིག་སྐྱིབས་སྐྱིབས་བཏང་ར། ད་དེ་ཚོ་ཚོ་ཨང་རོང་རྒྱབ་ཚར་ནས་ནི་ཀོ་ལི་གྷལ་འགྲོ། ཀོ་ལི་གྷལ་འགྲོ་བ་ཟེར་རེ་ལ་ཀུ་ལི་རྒྱུག་ལ་ཟེར་ར་རེ་བསམ་བྱུང་ང་ཚོ། ད་ང་བདག་ཚོ་ཀུ་ལི་རྒྱུག་ལ་ཟེར་མ་སོང་ཡོད། བདག་ཚོ་ལས་རྒྱབ་རྣམ་རྒྱལ་ལ་རྒྱུག་ང་ཚོ་མི་ཚོ་གསུམ་རྣམ་རྒྱལ་ལ་རྒྱུག་ལས་ཀ་ཞོགས་ཀ་ནས་ལྡེ་མིག་གོ་ང་ལ་སྤྲད་ཀྱི་འདུག་གོ་ཐམ་འདི་གོ་ད་མ་བྱས་རང་བྱས་རེད་བ། ཞོགས་ཀ་ནས་སྔན་ཤོག་ལངས་དགོས་འདུག་ཅ་ལག་སྟོན་དགོས་ར། དགོང་དག་དེ་ཕྱི་ཤོག་བསྡད་ཡོད་འདུག་ལྡེ་མིག་གོ་ང་ལ་སྤྲད། མི་གོ་ཐམ་བདག་པོ་རྒྱག་ར་ཅ་ལག་བཏང་ན་ང་ངོ་ཚ་གི་རེད་བ་ཡ། ནས་མ་འགྲོ་བར་ཟེར་འགྲོ་པ་ཏི་ཉི་མ་གསུམ་གནང་སོང་། ད་དེ་ནི་འགྲོ་ཉེན་ཟེར་འདུག་གི་མི་འདུག་ངུ་ཡ་ང་ལ་ངུ་ཡ་གི་མི་འདུག་ཟེར། ཅེས་ངུས་ངུས་པ་ཏི་འགོག་ཟ་རྣམ་རྒྱལ་ལ་སྐྱ་ལ་རེད། ད་དེ་ནི་ཞོགས་ཀ་གི་རྣམ་རྒྱལ་ལ་སྐྱེ་འདྲེ་སོང་ས་ཞུགས་ལ་ཡར་ལེན། ང་ནི་ཨ་ཅག་ངུ་གི་རེད་བསམ་ནས་ཞོགས་ཀ་ཨ་ཅག་ཐུག་ག་འགྲོ་མེད་སོང་ས། ལས་ཅི་རྣམ་རྒྱལ་ལ་དཔེ་ཡག་པོ་དང་རྣམ་རྒྱལ་ལ་དང་སྟོབས་ལ་སོང་ས་དཔེ་ཡག་པོ། ད་དེ་འདྲ་བྱས་བདག་ཚོ་ཀུ་ལི་སོང་བ་རྒྱུགས་ནི་མ་ལེ་བ་ར། ད་དེ་ཚོའི་སྐུ་ངོ་རྡོ་རྗེ་རྣམ་རྒྱལ་ལ་དང་ད་ལྟ་ཡི་འགན་འཛིན་མིག་དམར་ལ་འདུག་བ། མིག་དམར་ལ་ཕོ་གསར་ཉེ་རང་ལ་བྱུང་བ་འདུག་ཕོ་གསར་ཆུང་ཆུང་ཞིག་འདུག་ཉེ་རང་ལ་ག་ན་བྱུང་བ་འདུག་སྐུ་ངོ་རྡོ་རྗེ་རྣམ་རྒྱལ་ལ་ཇོ་ལགས་དེ་འུ་རི་ཇོ་ལགས་གྲོགས་པོ་ཇོ་ལགས་གྲོགས་པོ་ཞིག་གིས་སྦེང་ལོར་དུ་ང་ཚོ་ལ་ཅིག་ཞོར་དུ་ཁབ་བརྒྱབ་སོང་། དེ་ཡིན་ན་ཡང་འགྲིག་སོང་། ད་ཡིན་ན་ཡང་ང་ནི་མོ་ཊ་རྒྱུགས་ནས་ལོ་རི་ད་ག་ལ་བསྡད་ཡིན། རང་གི་བ་སར་འགྲོ་གི་ར། ལོ་རི་ད་ག་དེ་ངའི་མི་འདི་ཁ་ཤས་ཡོད། ལོ་རི་དེ་ངའི་ཁ་ཤས་ཡོད། སྐྲ་རྒྱབ་ད་ཧྲེབ་ཧྲེབ་སེ་དེ་དེ་ལྕམ་མོ་རྒྱབ་བོད་ཕྲུག་དེ་ཤིང་ཡིན་དེ་ཤིང་ན་ཁོ་ར། ལམ་ཁ་བཙོག་པ་འདིང་ནི་མི་འདུག་ཡིན་ནའི་ད་ཡིན་གང་འདྲ་ནི་ད་མ་གི་གྲོང་སྡེ་ཟེར་ལ་ནི་ཁ་ནི་གཅིག་ལ་བབས། ཡ་གི་ཡིན་ན་འོ་གྲོང་སྡེ་གཅིག་ལ་བབས་ར། མ་ཕ་བི་ག་ལ་མི་དེ་འགའ་ནི་མེད་བཏང་ནི་དེ་དུ་ད་ཁོ་ཚང་ངན་ལ་སླེབས་པ་ཟེར། སླེབས་པ་བཏང་མི་ད་བོད་གཞུང་བཀའ་དྲིན་རེད་བ། ཁ་ལག་ཟས་ཅོག་བཏུང་ཅོག་འདུག་ཟ་ཐུབ་མཁན་ཅག་ཟ་མ་ཐུབ་ནི་བྱེད་མེད་ར། སྐྱུག་པ་སྐྱུག་མཁན་ཅག་རྡོག་རྡོག་རོ། ཞེ་པ་ཟེར་ན་འཛུམ་འདི་རེ་ཟ་གི་འདུག་ང་ནི་ག་དུས་ག་དུས་ཇ་ནག་ཐང་གི་ནང་དུ་ཀུ་ཅི་ཀུ་ཅི་ལ། ཁ་ལི་དུ། ཤིང་ནགས་ཁོང་ཁྲང་ཡིན་འདྲ་ཞིག་རྒྱ་གར་དུ་བ། དུག་ལོག་རྩ་ནས་མེད་དེ། དེ་ནས་ཡང་རྡོ་རྡིལ་ཅིག་བརྒྱབ། ནག་པོ་ཞེད་སྣང་ཚ་སྐྲ་སིང་སིང་དཀོན་མཆོག་གསུམ་གྱི་ཞེད་སྣང་ཚ་པོ་རྒྱག་འདུག་རུ། ད་ད་གཟོད་དབུ་ཁྲིད་པ་ལ་ཟེར་ཚེ། ཆོས་ལུགས་སྲོལ་རྫ་མ་ཉོ་འགྲོ་ག་ཟེར་འདྲ་བ་བྱས་མི་འདྲ་གསུམ། སྐད་མི་ཤེས་ལ་རྫ་མ་ག་ནས་རག་གི་རེད། ཁང་པ་ཆུང་ཆུང་ཅིག་ཁང་པ་ཆུང་ཆུང་ཅིག་པོ་ལ། གོ་རམ་ནག་པོ་ཅིག་ཆ་ཆ་ཅིག་ཀོང་གི་ཅིག་ཁོ་རང་ཚོ། དེ་ང་ཚོ་མགོ་ནས་གཏོང་གི་མེད། སྤོ་ལོ་རྒན་སོང་ཤག་ཁ་ནང་འདྲེ་ལུང་པ་ཅིག་སླེབས་སོང་ཀོ་དེར་རྡོ་ཅིག་རྒྱབ་འགྲོ་འགྲོ། རྡོ་སོང་རྒྱབ་ནི་ཁོ་ཚོ་ཚོགས་བསྡད་མི་མ་རག་མེད། རྫ་མ་ཉལ་རེ་གཏོང་ལག་ལག་ལ་ཡ། ད་ཤིང་རྗེས་ཤིང་རྗེས་ཤིང་རྗེས་ཨ་མ་མ་མ། དེ་ནས་ཏག་ཏག་ཞིང་ཁ་ཟླ་བའི་ག་ལ་ག་ན། ཏོག་ཙེ་ཁྱི་ཤི་ཁ་ཁོ་རང་ཟླ་བའི་ཟླ་རུ་དཀའ་ལས་ཞེ་པོ་རྒྱག་ད་དེ་ནས་ཨོ་ཙེ་སི་ཀོ་ར་ད། ཡེ་ཤེས་ནོར་ཐུགས་རྗེ་བཀའ་དྲིན་རེད་བ། དེ་མཉམ་ལས་རེད་བ། དེ་མི་མ་ག་འོང་ཟེར་ཚུལ་མ་ག་ལ་ཟེར་གོ་དུས་ཚོད་ཀྱི་ལ་གོ་ཧོང་ཟེར་ད་མི་འདུག་དེ་མ་ག་འོང་མེ་ཤིང་ཞིག་ལྟ་ག་ར་དེ་ཐང་འོང་ཟེར་ཁྱིམ་རྒྱག་ཤེས་རྒྱག་ད་ལྟ་ཨེ་ཅིག་གི་ཕུན་ཚོགས་གྲོངས་ཚར་སྙིང་རྗེ་ཁོ་སྐྲག་སྐྲག་བཏང་ངས་ཁོས་ཀྱི་ག་རེ་ཁྱེད་ཚོ་མི་དེ་ཚོ་དེ་འདྲ་བརྗེ་པོ་རྒྱག་ག་བྱས་མི་དེ་ཚོ་ཁོས་ད་ང་ན་བརྗེ་པོ་རྒྱག་ག་བྱེད་ཀྱི་རེད་ཤེས་ས་ནང་བཞིན་བ་ང་དེ། ཨོ་དེ་འདྲའི་དེ་འདྲའི་བྱས་ནས་ལ་ད། དེ་ནི་ང་ཡུ་རུ་གང་ཟེར་བྱས་ན་རྒན་ཟླ་སྒྲོན་ལགས་ཀྱིས། འདི་ང་བཟོ་གྲྭ་གཡོག་པོ་ཕྱིན་པས་ཨ་མོ་ངས་སྐད་ཆ་བཤད། བཟོ་གྲྭ་གཡོག་པོ་ལ་ཕྱིན་པས། ཁང་པ། གཅིག་ཉིན་གང་གཅིག་འོ་ན་དེ་ག་ནས་ཁོ་ལ་གཅིག་ཁང་པ་ཟིན་དགོས་ཀྱི་མ་རེད་ཟེར། ཁང་པ་ཉིན་གང་གཅིག་ཟིན་དགོས་རེད་བ། ང་དེ་ལ་པེ་ཤག་སྤྲད་དགོས་ཟེར། གཞུག་ལ་གཞུག་ལ་པེ་ཤག་སྤྲད་ཆོག་མི་འདུག་ཉོ་ཆོག་མི་འདུག་སྒོར་མོ་500་བུ་ལོན་སྤྲད། དེ་ཁོ་ལ་སྤྲད། བཟོ་གྲྭ་བཙོང་བ་བྱས་པ། ཨོ་ཊི་ལ་ཕྱིན་པ་ཡིན། ནག་པུར་ལ་ཕྱིན་པ་ཡིན། བམ་བེ་ལ་ཕྱིན་པ་ཡིན། པུ་ན་ལ་ཕྱིན་པ་ཡིན། བཟོ་གྲྭ་ཡག་པོ་ཞིག་སྦྱིན་བདག་དཔེ་ཡག་པོ་སྦྱིན་བདག་ཡག་པོ་དེ་འདྲའི་སྐབས་སུ་བརྒྱབ་སོང་། བཟོ་གྲྭ་བཙོང་སྐྱིད་ཤག་ཞུ། དགོན་པ་བཟོ་གྲྭ་བཙོང་ཚེ། དབྱར་ཁ་ང་རའི་ནང་བར་བསྡད་སྐྱིད་ཤག་གོ་ཟེར། རུང་བ་མེད་ཅེས་མི་ཚོ་ས་གི་འདུག་ཨ་ང་། ས་ཧེ་བསམ་བློ་བྱུང་མི་འདུག་ཨ། ད་ལྟ་ནི་རྒན་ཟླ་སྒྲོན་ལགས་ཀྱིས་རུ་གཅིག་ཟེར་སློབ་གྲྭ་བཙུགས་སོང་། དེ་ཡོད་རུ་མ་མ་གོ་ཡོད་རུ་མ་མ་དེ་ཡོད་རུ་མ་མ་ལོ་མང་པོ་བསྡད། ལོ་མང་པོ་བསྡད། དེང་སང་སྤུ་གུ་ཚོ་ཚུར་ཐུག་ག་འོང་གི་འདུག་ཉེ་རང་ལ་ཆེད་དུ་འགྲོ། སྤུ་གུ་ཞིག་ཨ་མ་ལགས་ཟེར་འདུག་སྤུ་གུ་མིང་བརྗེད་འགྲོ་གི་འདུག་དང་མེད་ན་ད་བུ་ཅིག་སླེབས་སོང་། ངས་ལྷ་དབང་ཟེར་གི་ཡོད་ཟེར་དུས། ཨ་མ་ལགས་ང་ངོ་ཤེས་གི་མི་འདུག་ཟེར་དུས། གོང་ད་ཟེར་དུས་ང་ནི་ངོ་ཤེས་ཤེས། བུ་མོ་གཉིས་ཐུག་ག་སླེབས་བྱུང་། ད་གཉིས་ངོ་ཤེས་གི་འདུག་མིང་ངོ་བརྗེད་ནི་མི་འདུག་ཨ་མ་ལགས་ང་ཚོ་བརྗེད་པ་ཡིན། ང་ཚོ་མིང་བརྗེད་ཚར་འདུག་ཟེར་དུས། དང་མེད་ཡང་ད་ཕྲུ་གུ་ཆུང་ཀུ་ནི། ད་ཡིན་ནི་མ་གི་གི་ཁོང་ཚོ་མ་གི་གི་བཀྲིས་ཀྱི་བུ་མོ་གཉིས་གསུམ་ཅིག་ཡོད་དེ། ཁོང་ཚོ་ཕྱི་རྒྱལ་ཕྱིན་འདུག་ད་ནི་ཨ་མ་དེ་རྣམས་ཕྱི་རྒྱལ་ཕྱིན་རྒན་གོག་ལ་པེ་ཤ་དེ་ག་སླེབས་སོང་། ངའི་ཁྱིམ་ཚང་ཕ་ག་དེ་དེ་ག་ལ་བཀྲིས་ཀྱི་ཁབ་འདུག་ཟེར། ངའི་ཁང་པ་མོས་མཐོང་འདུག་ཨ་མ་ལ་དྲན་ལྷང་ཟེར་ཙང་མོ་རི་ལ་ང་ཐམ་གཅིག་ངུས་བཞག་སོང་། མོ་ངུ་ནི་ད་ང་ངུ་ཡས་ཡིན་པ་རེད། ང་གཉིས་གཉིས་ཀ་འཐབ་ནས་ངུ་ཡས། རྒན་གོག་ཆོག་རེད་དེ། སྤུ་གུ་ཚུར་ཐུག་ག་འོང་ང་ལ། ཉེ་རང་ཚོ་ལ་ཆེད་ཆགས་འདུག་ང་ཚོའི་སྤུ་གུ་དེ་ཚོ་སྙིང་རྗེ། ངས་ཐུག་ག་འོང་འདུག་དེ་དང་མེད་བུ་ཅིག་སླེབས་ནས་ངོ་ཤེས་ཀྱི་མི་འདུག་ངས་ནི། ཁོ་ང་ལྷ་དབང་ཡིན་ད། ཨ་མ་ལ་ལྷ་དབང་ཡིན་ད་ཟེར། དེ་འདྲས་རེད་ལ། ད་དང་དེ་འདྲ། ད་ང་རྒན་གསོ་ལ་བྱུང་ནས་ལོ་གསུམ་ལོ་བཞི་ཙམ་འགྲོ་གི། ད་སྐྱིད་པོ་འདུག་ན་ཚང་མ་ལ་སྐྱིད་པོ་འདུག་ད་ན་ན་བསྡད་ཚེ་དཀའ་ལས་ཁག་པོ་འདུག་ཨ། ཁ་ལག་གོ་ཁོང་ཚོས་ཟ་སྟེ་ཞིག་འདུག་ཨ། དེ་ཟ་ཐུབ་ན་ཐུབ་མ་ཐུབ་ཚར་ར་རེད་བ། དེང་སང་སྐྱིད་པོ་འདུག་ཡིད་བཞིན་ནོར་ཐུགས་རྗེ་བཀའ་དྲིན་འགྲོ་བ་དཀོན་མཆོག་ད་ནི་བ་ཆོག་ས་ཆོག་ད་ལང་། སློབ་གྲྭ་སྤུ་གུ་དེ་ཚོ་སླེབས། ད་ཉིན་མོ་ཀོ་ལེཇ་སྤུ་གུ་དེ་ཚོ་སླེབས། ཀོ་ལེཇ་སྤུ་གུ་དེ་ཚོ་ཡིན་དེ་འདྲ་འོ་ཞིག་ཐུགས་བློ་གྲོས་ཆ་དེ་འདྲ་གནང་། ང་ཚོ་ལ་ཁ་ལག་བཏང་། སྦེང་ལོར་ཀོ་ལེཇ་ཡིན། འོ་རང་བོད་པ་རྐྱང་རེད། སྦེང་ལོར་ཀོ་ལེཇ་ནས་རེད་སླེབས་བྱས། དེ་ནས་བྱས་ཟེར། ཁོ་ཚོའི་མཉམ་ལ་གཞས་བཏང་། ཨ་ཕྲུ་གུ་ག་ལ་གཞས་ལ་དགའ་བོ་ཞུ་ཡོད། ཨ་ནི་འོ་ནི་གྲོང་སྡེ་ལ་བསྡད་དུས་ག་ལ་གྲོང་ཆུང་མ་ར་འགྲོ་བོ་དེ་འདྲ་ལ་འགྲོ། གཞས་དེ་བཏང་བྱེད་གི་ར། ད་ནི་ལ་འགན་འཛིན་དང་ཁོ་ཚོ་གཞས་བཏང་ཚེ་ཤག་ཤག་ད་ནི་འདི་ཡང་ནུ་ཟེར་ལས་ཀ་མེད་རེད་བ། ལས་ཀ་མེད་དུས་ག་ལ་དེ་ཡི་དོན་ལྡན་གླིང་གཞས་ཅིག་རྩོམ་ནི། དོན་ལྡན་གླིང་གཞས་ཅིག་རྩོམ་ནི་ཟེར། རྫོགས་ཆེན་དགོན་པ་དང་གཞས་ཅིག་རྩོམ་ནི་ཟེར་བས། ད་ཁོ་དང་མེད་བཏང་ས་བཏང་ག་ཆེ་བས་འགྲིག་འདུག་ཞེས་ཁོ་ཚོས་གཞན་པ་དེ་ཚོས་འགྲིག་འདུག་འགྲིག་འདུག་ཟེར་ཡིན་འགྲིག་མ་འགྲིག་གང་ཤེས། ང་རེ་གཟབ་གཟབ་ཅིག་རྩོམ་རྒྱུ་རེད། ད་ག་ཟེར་ལས་ཀ་མེད་རྩོམ་རྒྱུ་རེད་ད་ག་ཨ་ད་དེ་འདྲ་རེད་ལ། དེང་སང་ད་འགྲིག་ཕར་ཚུར་འགྲོ་ན། སོ་སོ་གར་རྒྱུག་ཅིག་ཁུར་ནས་ཡིན་འགྲོ། དགོང་དག་ཕར་ལ་མར་འཆམ་འཆམ་ཕྱིན་ཚུར་ལ། ད་ལྟ་ཡི་གེ་གང་ཟེར་བྱས་ན་ལྕགས་གླང་གི་མཁན་རིན་པོ་ཆེ་གི་རྐང་པ་དང་སྐེད་པ་ནང་ན་མ་བསྡད་ཨ་འགྲོ་རྐྱང་བྱེད་ཨ་རྩ་ཁོང་གི་དེ་གསུང་གི་ད། ད་དེ་བྱས་ནས་དགོང་དག་ཐུག་པ་གོ་ཟེ། ཁེབས་རྒྱབ། སི་ཁར་རྒྱུག་དུ་འགྲོ་གི་ཡོད། འགྲོ་ན་སོ་ཁེབས་སང་འདུག་ཨ་ལ། ཉིན་མོ་ད་ཞེ་དྲག་འགྲོ་ཐུབ་ཡ་མེད་ད། ཞོགས་ཀ་ནི་ཡང་དེ་ཚེ་མ་བྱན་ཚེ་གཏུབ་རོགས་ཆུ་བ། དེ་ནི་ང་ཚོ་ཆུ་ཚོད་9་པ་ནས་ཁ་འདོན་འཛོམས་མོ། ཆུ་ཚོད་9་པ་ནས་ཁ་འདོན་འཛོམས་ཁ་འདོན་སྒྲོལ་མ་འདོན་དགོས་རེད། བར་ཆད་ལམ་སེལ་འདོན་དགོས་རེད། རྒྱལ་བའི་གསོལ་འདེབས་འདོན་དགོས་རེད། མ་ཎི་འདོན་དགོས་རེད། མང་པོ་འདོན་དགོས་རེད། ཆུ་ཚོད་11་དང་11་དང་ཕྱེད་ཀ་ཡོང་ཙང་ས་ཁ་འདོན་དགོས་རེད། དེ་ནི་ཏོག་ཙམ་ངང་སོང་ད་ཞག་ལ་རྒྱག་ངེས་རེད་བ། ད་རེ་འགའ་རེ་འགའ་ཡང་མི་རེ་འགའ་གྱི་མི་གྲོངས་སོང་མ་ཎི་འདོན་རོགས་བྱེད། རེ་འགའ་གྱི་ནད་པ་ཡོད། སྒྲོལ་མ་མཚན་འདོན་འདོན་རོགས་བྱེད། ཡང་མཚན་འདོན་འདོན་དགོས་འདུག་ད། ཁ་འདོན་འདི་ལ་དཀའ་ལས་དཔེ་སྡིག་པ་ཡིན་གྱི་ར། ཁ་འདོན་བྱེད་ཡས་ན་དཀའ་ལས་དཔེ་འདུག་ད། ཨ་རུ་དགོང་དག་བ་ར་བ་ཅི་ཟེར་ནི་ལ་སྟོན་ཡས་དེ་དུ་ཡང་ཉིན་ཚོགས་བྱ་ཡི། ཞབས་འདྲེན་པོ་རུ་བྱ་ཡི། ཞོགས་ཀས་ད་ནང་དག་མི་འདུག་དེ་འདྲས་དེ་དག་ཚོ་ཅིག་ད་ཨོ་དེ་རེད་རེད་བ་ལ། སྤུ་གུ་དང་དེ་ནས་ཁྱོ་ག་དང་ག་དང་མེད་ཤི་ནང་ས་ས་མེད། སྔས་མ་སྔས་མ་ད་ཀུ་ལུ་རྒྱུ་གི་ང་ཚོ་རྒྱག་དཔོན་འཛོམས་པ་ཟེར་ཡོད་ཅོ་རེད། མི་ཡག་པོ་ཤོར་རེད། ཁྱོད་ཁ་ལག་ཟ་རྐྱང་བྱེད་ཀྱི་འདུག་ཟེར། ཁྱོད་ཁ་ལག་ཟ་རྐྱང་བྱེད་ཀྱི་འདུག་ཁོ་རང་བེ་ཤ་གི་གསེར་ཏོ་ལ་གང་ཉོས། ཡང་ངའི་གླ་ཆ་གླ་ཆ་ཁོ་ནི་ཕར་བཀའ་དྲིན་བྱེད་ཀྱི་རེད་བ། ཡང་གཞུག་ལ་ཏོ་ལ་གང་ཉོས། ཡང་དེ་འདྲས་བྱས་ནས་མི་ཡག་པོ་རེད་བ། དེ་འདྲས། དོན་མེད་དགའ་མོ་མེད་རེད་རེད་བ། རྩ་ནས་མི་འདུག་ཟེར། ཨེ་ནི་ང་ཨམ་ཅོག་དེ་ལ་ཨམ་ཅོག་ལ་གཉིས་བསྡོམས་ནས་ཏོ་ལ་3་ཡོད། ཏོ་ལ་3་ནི་ད་ཀྲོག་ཀྲོག་ཞེ་པོ་ཞིག་ཡིན་ནི་ཏོ་ཁ་ཆི་གི་གི་ར། ཐམས་ཅད་མཁྱེན་པ་དེ་ཕེབས་སོང་། ཨེ་ནི་ང་ཚོ་གི་མགོན་ཁང་དེ་གི་སྐུ་ཞབས་ཅིག་གོ། ཁོང་ཚོ་ཡིན་ནི་རྫོགས་ཆེན་སྐུ་ཞབས། མི་ཁ་ཤས་ཀྱིས་གཅིག་དང་དཔུང་ཁ་བྱུང་བ་རེད། དེ་ངའི་ཆ་ཨ་ལོང་ཆ་དེ་ང་ལ་སྤུ་གུ་ནི་མི་འདུག་ཤི་ན། གསེར་འཁོར་ཆ་དེ་གི་རེད་བ། ང་དཔེ་ས་གི་རེད་བ། དེ་བྱས་ནས་སྐུ་མདུན་ལ་ཆ་རུ་གི་བུ་ལེ། ད་ན་སྙིང་བཟང་ཡིན། དཀོན་མཆོག་ད་དེང་སང་དེ་དེང་སང་སྐྱིད་པོ་ཚོ་ལ། དཀའ་ལས་ཞེ་པོ་རྒྱག་ཟེར་ཨ་མ་འབའ་ནས་བྲོས་ག་ལ། ཞེས་ཞེས་ཞེས་ནི་ཞེས་ཞེས་གི་འདུག་རྒྱ་མི་མ་ས་ད་ཐོན་ཐོན་པ་ཡོད་ཡོད་ཞེས་གི་འདུག་ཆོས་ཐོག་རྒྱ་མི་ཟེར་གི་འདུག་རྡུང་གི་འདུག་སྔས་མ་བླ་བྲང་ཅིག་ཡོད་རེད། བླ་བྲང་གི་སྔས་མ་བོད་ལ་དུས་ཚོད་བླ་བྲང་ཕྱག་མཛོད་གཉིས་ཡོད་རེད། ཕྱག་མཛོད་བགྲེས་པ་དེ་བླ་བྲང་གི་སྣང་ས་ལ་བསྡད་ཀྱི་རེད་བ། ཆུང་བ་དེ་བྱུ་རུ་ཤེས་པ་ར། ཕྱག་མཛོད་བགྲེས་པ་དེ་ད་ང་བླ་བྲང་གི་ནག་མོ་རེད། ད་རྒྱ་མི་སྡུག་ཅག་སྡུག་པོ་གཏོང་འདུག་གཏོང་གི་འདུག་ཟེར་ག་ཕྱག་མཛོད་ཀྱི་རྟ་མགོ་མ་གཉིས་ཡོད་རེད། མགོ་མ་ངང་སེར་ཅིག་དང་མགོ་མ་དཀར་པོ་ཞིག་རེད། གཅིག་ལ་ང་ཞོན། མ་ལ་མ་ཅ་ལག་ལེན་ག་རྒྱུགས་ཟེར། ད་ཅ་ལག་ལེན་ག་རྒྱུགས་བྱས་ལ། ཐེངས་མ་གཅིག་དུག་ལོག་ཕྱག་མཛོད་བགྲེས་པ་དེ་ཡོད་རིང་གི་གྲྭ་ཆས་གོན་གི་མ་རེད། འོ་རང་ཕྱུ་པ་གོན་གི་རེད། དུག་ལོག་རག་སོང་། ད་གོ་གོན་ནི་ཡང་ཀྱང་ཡང་ཡང་ག་དེ་མ་རེད། ས་འཐུ་དགོས་ར། ས་འཐུ་ནི་སྦས་དགོས་ར། ཨ་མ་ཁམས་པ་གི་རྐུ་མ་གོན་ནི་ཁམས་པ་གི་གདོང་ནི་ལ་ཨ་མི་ག་ཐོག་ནི་ཞེ་པོ་མྱང་དགོས་རེད། ད་ཨ་རང་ནི་ཡང་ཉི་མ་གཅིག་རྒྱུགས་ས། ཉི་མ་གཅིག་གཏོར་མ་དང་འདྲ་གཏོང་ཡས་ཀྱི་དངུལ་གྱི་འདྲ་ཅིག་ཐོབ་རྒྱབ་ཅིག་རག་བྱ་ཕག་ཆུང་ཟེར་ནས་བྱ་དང་སོ་སོའི་ལུང་པ་མི་འདུག་ཨ། ཨོ་ཟེར་རག་གི་འདུག་རྡོག་རྡོག་ཁོ་རང་བསྡད་ཀྱི་མི་འདུག་ཕག་ཆུང་སི་ལི་བས་ཁོ་ཚོ་ཡིན་ན་རག་གི་མི་ཡིན་ད། ཁྱོད་ཡིན་ན་མ་རྫོང་ཁ་ལ་ཡང་ནས་ཡང་ནས་གང་ཞིག་ལ་འོང་བ་ཟེར། ད་ང་བྱེད་མི་འདུག་པེ་པེ་ཅན་ཚོ་ལ་ཐུག་པ་སྟེར་དགོས་འདུག་ཟེར། ཚྭ་ཉོ་ག་འོང་ཡིན། ཚྭ་ལེན་ལ་འོང་ཡིན་ཟེར་ག་ཅིག་སྐྱག་རྫུན་རོགས་རེ་བཤད་འགྲོ་ར། ཐེངས་མ་གསུམ་དེ་འདྲ། ཨ་ནི་བླ་བྲང་གི་ནང་ད་ལྟ་ཧོང་སོ་ལ་པ་ཐུབ་བསྟན་ལ། བླ་བྲང་རྙིང་པའི་ཐུབ་བསྟན་ལ། ཁོ་ཚོ་ཤོག་ཁ་དེ་ཡི་ཞབས་ཕྱི་དེ་ཚོ་ལེན་ག་སླེབས་སོང་། ད་ཁོང་ཚོ་ལེན་ག་ཟེར། ང་བུ་མོ་ཤི་ཚེ་ཐང་ག་ཟེར་རེད། ས་ཆ་གོ་ལ། ས་ཆ་གོ་ལ། གྲི་གཉིས་བཞག་སོང་། གྲི་གཉིས་བཞག་ནས་ད་ང་གྲི་གཉིས་པོ་དེ་རྒྱ་མི་གིས་ང་ལ་ཅིག་ཟེར་ག་འདྲ་བྱེད་དགོས་རེད་ལབ། གྲི་གཉིས་པོ་དེ། ལོ་མང་པོ་གཡོག་པོ་གྱུར་བ་རེད། དེ་ལ་ཅག་བཞག་རོགས་བྱོས་ཟེར་ཞུ་ཕུལ་ནས་བཞག་སོང་ལབ་ས། ཡིན་གྱི་ཁོ་འོ་རང་བོད་པ་རེད། ང་ལ་ལབ་ནས་དེ་འདྲ་བྱས་ནས་བཞག་སོང་ལབ་ས། ད་དེ་ནས་ཁོང་ཚོ་ཕྱིན་སོང་། ཆང་རྩེ་ལ་རྟ་ལ་བསྐྱོན། སྤུ་གུ་རྡོག་རྡོག་ཆུང་ཆུང་ཅིག་རེད། ཁོ་བསྐྱོན། ཁོང་ཚོ་རིན་མེད་རྒྱང་ར་ཞབས་ཕྱི་རྒྱང་ར་གཡག་པ་འཐེན་ཕྱིན་སོང་། རྟ་ཡོད་རེད། ཉི་མ་སེ་ཤུག་ཤུག་ཐམ་ཐ་ད་ཐབས་སེ་ད་ད་ཕྱི་ཚེ་ཕྱི་ལ། ཕ་ཆོས་ལ་མགོ་ཅིག་རེད། ངའི་ཕ་གྲོངས་མཁན་དེ་དང་མ་གྲོངས་མཁན་དེ་མཚན་ལ་གཉིད་ཁུག་མང་ཟེར་ས། ང་ད་ང་ལ་ཁམས་པའི་གི་སྲས་བ་ཡིན་གྱི་རེད་ཟེར། ངའི་སྤུན་ཀྱག་ཆུང་བ་ཅིག་དེ་བཟང་དང་། ཁོ་ཡན་མ་སྲས་དེ་ཨ་ཅེ་བུ་མོ་ས་གཉིད་ས་ཞེས་སུ་ཅིག་དགའ་སོང་། ཨ་ཅེ་བུ་མོ་ས། ད་དེ་ནས་ཨ་རོང་ཅེ་ནི་ཁོ་ཆེ་བ་ར། དེ་ཁོ་དང་ང་གཉིས་གཉིས་ལམ་ཁ་དུས་ཚོད་སོ་སོའི་ལུང་པ་རེད་བ། ལམ་ཁ་མདུན་ལམ་འགྲོ་ས་རེད། ཁོ་ལ་ཕྱིན། མཚན་གྱི་ཆུ་ཚོད་10་པ་ཟེར་ལ་ང་ཁྱེད་རང་ཚོ་ནང་ལ་སླེབས་སོང་། ང་ཨ་མ་དེས་ང་ལ་ཐུག་པ་བརྒྱབ་སོང་། ཁྱོད་མཛོ་ཁ་ལ་ཐེངས་གསུམ་སླེབས་འདུག་ཟེར། ང་ཕ་མ་རེད་ཟེར། ང་ཚོ་ལ་མི་སླེབས་པ་ག་རེ་བྱེད་ག་ས། ཨ་ནི་ངས་ཀྱི་ཨ་མ་ནི་ཁ་བཟང་པོ་རེད། མི་ལ་བཤད་གི་རེད་ལབ། མི་ལ་བཤད་ན་ནི་ཁོང་ཚོ་འགྲོ་ཡ་ཡོང་གི་མ་རེད། རྒྱ་མི་བཞུགས་རོགས། ཨ་ནི་ཕ་གྲོངས་མཁན་དེ་དེ་མ་བཤད་ཡག་ག་རེད། ཁྱོད་རང་ཁ་བཟང་པོ་དང་མ་བཤད་ཡག་ག་རེད་ཟེར། དེ་མ་གྲོངས་མཁན་དེ་བཀའ་བཀྱོན་བཏང་མ་སོང་། ད་དེ་ཉིན་མོ་ཁོ་རང་རང་བསྡད་ག་རེད་བ། ཁོ་རང་བསྡད། དེ་རིང་བསྡད། སང་ཉིན་དེ་བསྡད། སང་ཉིན་དེ་ཡང་ང་ཚོ་རྫོང་ཁ་ཐོས་ཟེར་ཐང་ཀ་འབྱོར་རེད། ཐང་ཀ་དེ་ཚོ་ངའི་ཕ་གྲོངས་མཁན་དེ་བསྐྱངས་སོང་། གྲི་གཉིས་པོ་དེ་དེད། དེ་ནི་ཡིན་མ་ཕྱིན་ད་ཁྱོད་རང་རྒྱུགས་ཟེར། ད་ལྟ་ཡོང་ངས་ལབ་ས། དེ་གྲི་གཉིས་པོ་དེད་དེ་ཚོ་བླ་བྲང་གི་རྒྱལ་སྒོ་ཆེན་པོ་ཞིག་རྒྱལ་སྒོ་ང་རང་རྒྱུག་གི་རེད། རྒྱལ་སྒོ་འགོ་ཚུགས་པས་གྲི་གཉིས་པོ་ཁོ་ལ་ལྟ། དེ་ནི་ཡང་ནང་ལ་ཕྱིན་པ་ནང་སྒོ་ནས་ཐོག་ཁ་ལྟ་ང་ང་འགྲོ། སླེབས་པ་དང་ཨ་མ་གང་བྱས་སོང་ས། ཁམས་པས་དེད་སོང་ལབ། ཁམས་པས་དེད་སོང་ལབ་དགོས་རེད་བ། ཁམས་པ་གིས་དེད་སོང་ལ། ཨ་ཅེ་ཅིག་ཨ་ཅེ་གཡུ་སྒྲོན་ཟེར་མོ་ཅིག་ངུས། ངའི་སྤུ་གུ་གོ་བསད་ཀྱི་རེད་ཅིག་ངུས་སོང་ཨ་ཅེ། མ་བཤད་ས་བཤད་མེད་བཤད་མེད། ད་ཨ་རོང་ནི་རྒྱ་མི་གི་ལས་ཁུངས་འགྲོ་རེད་ས། རྒྱ་མི་ལས་ཁུངས་བྱུང་བས། རྫོང་ཁ་ཁོ་རང་གི་ཕོ་གསར་ཅིག་ཡོད་རེད། ཆོས་འཕེལ་ཟེར། ཨ་ནི་གཉིས་ཡོད་རེད། རྫོང་ཁ་ཁོ་རང་མི་གཉིས་བྱས། གཅིག་རྒྱ་མི་གི་འཐུང་སྲིད། རྒྱ་མི་ཁོ་རང་དུག་ལོག་གོན་འདོད་ཡོད། ཡིན་རྒྱུ་དེ་མོ་བོད་པ་རེད་དོ། ང་ཧ་ཚོ་ཡོང་བ་རེད་བ། ང་ཚོའི་འབྲུག་ཡང་བཏང་གི་རེད། ཁྱོད་ཅི་འདྲའི་ཕྱི་པོ་ཡང་ནས་ག་རེ་བྱེད་ག་བཀའ་བཀྱོན་བཏང་བ་འདུག་ཆོས་འཕེལ་ཟེར་དེ་མོ་སྐྱེ་དམན་བུ་མོ་ཅིག་རེད་ལབ་སོང་། ས་ཆ་གང་ནས་ཐག་རིང་པོ་ག་འདྲ་ཡིན་མོད་ང་ཚོ་རྒྱུག་གི་རེད་ལབ་སོང་། དེ་སླེབས་ནས་ཡག་པོ་རེད་ལབ་སོང་། གཞན་དེ་སླེབས་ཡས་ཡོད་མ་རེད་ལབ་སོང་། དེ་མོ་ཁ་ཁ་དེ་སོང་། དེ་ལབ་སོང་། ད་གྲི་གཉིས་པོ་དེ་གང་བྱེད་ག་ཟེར། གྲི་གཉིས་པོ་ང་ཚོ་ཆོས་འཕེལ་གྱི་གྲི་གཉིས་པོ་ཁྱོད་རང་ཅིག་གཡོག་ལ་རེད། ཡོད་ལོ་མང་པོ་གཡོག་པོ་རྒྱུག་གི་རེད། ཁྱོད་རང་ཅིག་ཁྱོད་རང་ཅིག་ལབ་སོང་། ཁོ་ཚོ་ལྟ་བ་རང་ལུང་པའི་གཅིག་པུ་མི་རེད་བ། དེ་ཁོ་ཆེ་དེ་ནི་འཇམ་ཐིང་ངེ་རེད། དཀའ་ལས་ཤོར་རྒྱག་ཡིན་ད། རྒྱ་མི་ཡིན་ལེའུ་ག་ལ་ཡ་ཡོད་ཤུགས། ཨ་ཙི་གོ་བྱས་ད་རྒྱ་མི་གོ་མ་ལེའུ་ག་ལ་རེད་ད། བླ་བྲང་གི་གཡག་ལ་རས་ཆེན་བཀང་ནས། རས་ཆེན་ཟེར་ད་རྒྱ་གར་སྐད་ཁོ་རང་རྒྱག་གི་འདུག་བ། བོད་ཀྱི་ཟས་ཟ་འདུག་བ། རྩམ་པ་དང་འབྲུ་དང་ཚང་མ་བཀང་འགྲོ་གི་རེད། གཡག་བཀང་ནས། ཁམས་པ་རྫུན་མ་དེ་འདྲ་ཡོད་རེད། ནི་འདྲི་ལྟ་ཡས་ཀྱི་འདུག་བ། རྒྱང་ཤེལ། ནོ་དེ་ཡ་ར། རྩ་ལ་མཐོང་འོང་གི་འདུག་ཁོ་མེད་ན་ཡང་མཐོང་གི་མི་འདུག་ཨ་མ་དུག་ལོག་སེར་པོ་ཀྱང་གོན་ནས་དཀོན་མཆོག་གསུམ་དུག་ལོག་མེད་ན་ཡིན་ན་མ་ཁོ་ན་སེ་ཆག་ཆག་ཆག་འོང་གི་འདུག་ང་ཚོ་ཤུ་གུ་ལང་གོ་ལང་གོ་གོན། ཨོ་ཡ་ད། ད་རྒྱ་མི་ཡོང་གི་འདུག་ཟེར། རྒྱ་མི་ཡོང་གི་འདུག་རྒྱ་མི་ཡོང་གི་འདུག་མི། ཁམས་པ་དེ་བསྟན་སྲུང་ཡིན་ཟེར་ནས་རྒྱག་ལྟ་བུ་གསོད་པ་རེད་བཟོ་ག་གི། ཁོ་ཁམས་པ་རྫུན་མ་རེད་འདུག་རྒྱ་མི་མ་ཐང་ག་ཅིག་རེད། དབུ་ལུག་ཆུང་ཆུང་ཅིག་ཁོ་ལ་མ་ཆག་ཆག་མྱངས་ཟེར། ཁམས་པ་རྫུན་མ་ཅིག་མེ་མདའ་ཅིག་གནམ་ལ་བཏང་སེ་རྒྱབ་ཁོ་རང་ལ་སྤྲོད་དགོས་ཟེར། གྲྭ་ཆས་མང་མི་དགོས། ཟ་རོང་རྒན་ལགས་ཟ་རོང་བཀྲ་ཤིས་རྒན་ལགས་ཟེར་མཁན་ཅིག་རེད། ཁོ་རྒན་ལགས་རེད། དམག་མི་བསྟན་འཛིན་ཟེར་ཡ་ཅིག་རེད། ཁོང་ལ་མདེའུ་བཅུ་ཆ་ཅིག་མིན་ན་སྤྲད་མི་འདུག་བ། མདེའུ་བཅུ་ཆ་དེ་ཅིག་ལྟར་དུ་བ་ཁོས། མདེའུ་བཅུ་ཆ་དེ་ལྟ་ནས་སྤྱི་སྐད་ཀྱི་རྡོ་ལ་ཁེལ་ས། རྒྱ་མི་དགུ་བསད་འདུག་བ། རྒྱ་མི་དགུ་བསད་ད་རྫོང་ཁ་ཁོ་རང་ཉེ་བོར་རྒྱ་མི་དགུ་བསད་ནས་ལ་ད་ཁོ་ལམ་སང་ལག་པ་གུམ་བཅུ་ག་ལས་ཐོག་ཁོ་རྒྱ་མི་སྐད་དེ་ཤེས་དགོས་ཟེར་བ། མེ་མདའ་ཁོ་བཅག་དེ་ཁོའི་ལག་པ་ནས་ཉིན་དེ་བཞིན་མགོ་སྒུར་རེད་ས། མགོ་སྒུར་ནས་ལ་དེ་ནི་ཁྱོད་རང་འདྲ་ཤེས་ལ་ཚིར་དགོས་ན་ང་ཚོ་ལ་མེ་མདའ་ག་རེ་བྱས་རྒྱག་དགོས་ཟེར་ས། ད་དེ་ནི་ཁོ་ནད་པ་ཡིན་ཟེར་ནས་འདི་འདྲ་བཀྱག་ནས་རྫོང་ཁ་ཁོ་རང་མེ་མདའ་རྒྱག་པ་རེད། དཀོན་མཆོག་སིར་སིར་སིར། དཀོན་མཆོག་གསུམ་ག་འདྲས་ཅིག་རྒྱག་དགོས་ར། བས་ཁོ་རང་ཁང་པ་ཇ་བྱེད་དུ་ཧུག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 ་ཨ་རོང་ད་མཚན་ཕྱེད་ཀ་ཙམ་ནི་ང་ཚོ་རྫོང་ཁ་ཆོས་སྡེ་གྲྭ་པ་ཀྱང་བྲོས་ཚར་རེད་བ། རྫོང་ཁ་ཆོས་སྡེ་རྒྱ་མི་ཁེངས་ཚར། ད་དེ་ནི་རྫོང་ཁ་བསྡད་ཀྱི་མི་འདུག་ཟ་སྣུམ་ཁུ་ལེ་ཟེར་གོ་ཆུ་ཁུ་ལེ་ཟེར་གོ་ཆང་ཚེ་ལ་ཛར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 ་རྒྱུག་མི་ཤེས་ཀྱི་རེད་བ་སྙིང་རྗེ། ཆང་ཚེ་ཛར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 ་རྒྱུག་ནི། འོ་ཙི་ལ་ད་ཟ་སྣུམ་ཁུ་ཤོག་ཟེར་གྱི་འདུག་འོ་ཙི་ལ་ད་ཆུ་ཁུ་ཤོག་ཟེར་གྱི་འདུག་ཆང་ཚེ་ལ་རྒྱུག་འགྲོ་འདུག་དེ་ནི་དམག་མི་བསྟན་འཛིན་མྱང་བཞག་འདུག་བས་ནང་པོ་ཞོ་ཅིག་འདུག་རྒྱ་མི་མེད་དུས་ཀ་རྒྱ་མི་གོ་དུས་ཀ་ལ། ང་ན་གི་འདུག་ཨ་རོ། ཨ་རོ། ཨ་རོ་ཟེར་དུས་རྒྱ་མི་ཁོ་ཚོ་ཕར་ཕྱིན་པ་རེད་བ། ཁྱེད་ཚོ་སེམས་ཁྲལ་མ་བྱེད་ཨ། སེམས་ཁྲལ་མ་བྱེད་ཨ། ང་ན་འོ་མི་འདུག་སེམས་ཁྲལ་མ་བྱེད་ཨ། སེམས་ཁྲལ་མ་བྱེད་ཟེར་ང་ཚོ་སྙིང་བཟང་བྱེད་ཀྱི་རེད་བ། ད་དེ་འདྲ་ཟེར། ད་ཨ་རོང་ཅིག་ནི་ཉི་མ་ཅིག་ད་ཉི་མ་ཅིག་རྫོང་ཁ་ཁོ་རང་ནོ་ཟེར་ནོ་ཟེར། ཕང་ཁ་ཉོ་རེད། ང་ཁོ་གཉིས་འགྲོ་གི་ཡོད། དམག་མི་བསྟན་འཛིན་གྱི་དྲུང་ཁྲ་ཡས་རེད། སྐྱེ་དམན་གྱི་ཕྱུ་པ་ཅིག་གོན། སྐྱེ་དམན་གྱི་དབང་ཕྱུག་ཅིག་གོན། སྐྱེ་དམན་གྱི་ཞྭ་མོ་དེ་འདྲས། ཞྭ་མོ་ཡིན་འདྲས་ཞིག་ཡིན་འདྲས་ཞིག་གོན་ཡས་དེ་འདྲས་འོང་། ཨོ་དེ་འདྲས་ཞིག་གོན། སྐྱེ་དམན་པང་གདན་ཞིག་བརྒྱབ། ཡིན་འདྲས་བྱས་འགྲོ་གི་འདུག་ཡིན་འདྲས་བྱས་འགྲོ་གི་འདུག་ངས་མཐོང་སོང་། ཁོ་ངོ་ཤེས་ཀྱི་རེད་བ། ངས་མཐོང་སོང་། དེ་ང་མ་ཆང་ཚེ་ལ་ལ། ཆང་ཚེ་ལ། དམག་མི་བསྟན་འཛིན་ཕོ་ཆས་སྒྲིག་ནི། མོ་ཆས་སྒྲིག་ནི་འགྲོ་གི་འདུག་ལབ་པས། ཁ་ཁ་དེ་ཁ་ཁ་དེ་པད་ད་རླུང་རྟ་རྒྱུག་པ་རེད། རླུང་རྟ་རྒྱུག་ཁོ་རང་སྐྱེ་དམན་དེ་ས་མཚམས་ལ་ཡོད་རེད། དམག་མི་བསྟན་འཛིན་ཟེར་ཏེ་ལྟས་ཚོ་ཅིག་ཤང་མོ་དེ་ཅིག་བསྟན་དགོས་རེད་ས། ཁོ་གྲྭ་པ་འདུག་བ། ཁོའི་གྲྭ་པ་སྦུག་ལ་རང་སྐྱེ་དམན་གྱི་དུག་ལོག་ཆ་ཚང་ཡོད་རེད། ཁོ་ལ་དེ་འདྲས་ཅིག་ཁྱབ་དགོས་ཡོད་རེད་ཨ། དེ་འདྲས་ཅིག་ཁྱབ་དགོས་ཡོད་རེད། ཁོ་དེ་འདྲས་བྲོས་ཐར་སོང་གི། ད་བྲོས་ལ་ཐར་ཐར་ད་ང་ཚོ་འདུག་སེ་བྱས། ད་ཁོ་ནི་ཨིན་ཇི་བླ་བྲང་གི་ཆང་དེ་ཁོང་ཚོ་ཚང་མ་བཙོང་ཚར་རེད། ད་ཉིན་མོ་ད་ལྟ་ཧོང་སོ་ལ་བླ་བྲང་རྙིང་པའི་དཔའ་ཐུབ་བསྟན་ལགས་རེད། ཡང་ལ་དཔའ་ཐུབ་བསྟན་ལགས་ཀྱི་སྐྱེ་དམན་དེ་ཚར་བཙོང་ཚར་སོང་། དཔའ་ཐུབ་བསྟན་ལགས་ད་དཔེ་ཡག་པོ་ཞིག་གི་བུ་མོ་ཆུང་ཤོས་དེ་རུ་རྒན་མ་ནག་ལགས་ཡོད་རེད། ལྷ་སྐུ་ཐེ་བོ་དེ་ཕྱི་རྒྱལ་ལ་ཕྱིན་ས་ནས་མི་འདུག་དཔའ་ཐུབ་བསྟན་ལགས་ཀྱིས་ང་ཚོ་རྒྱ་མི་ལག་ལ་མེད་དེ་གི་ཚིང་བསམ་གྱི་བཀའ་དྲིན་ཡིན་ཟེར་ད་ཉིན་མོ་དེ་ཟེར་ས་སྙིང་རྗེ་ད་ཐུག་མ་སོང་ཧ། རྩ་བ་དེང་ཐུག་མ་སོང་འདྲེ་བྱས་པ་རེད་སྙིང་རྗེ་ད། ང་ཚོ་དཀའ་ལས་ཅིག་བརྒྱབ་དཀའ་ལས་ཅིག་བརྒྱབ་ཡིན་ད་གང་དུས་ཚོད་དཀའ་ལས་ཐང་པོ་འདྲ་ཡིན་གྱི་ར། དཀའ་ལས་བརྒྱབ་སོང་ང་ཤེས་མཁན་དང་མི་ཤེས་མཁན་འདྲ། ད་རྒྱ་མི་མ་ཡོང་གི་དཀའ་ལས་དེ་ནས་ན་འཇུ་གི་རེད་བསམ་ཤེས་སོང་། གཏོང་གི་རེད་བ། དེ་ནས་ན་ཡ་ཡི་ཤེས། ཕར་གྲོང་གི་དེ་མར་གྲོང་གི་དེ། ངས་ཅོ་ཅོ་ལེན་ག་འོང་བ་རེད། ནང་ལ་སྐུ་དང་ཡོད་དཔེ་ཆ་རྒྱག་ས་ཡོད་ར། ཕྱིན་ཚར་ན་ལམ་སང་རྒྱ་མི་མེ་རྒྱག་གི་འདུག་བ། འོ་དེའི་ཆ་ནས་ད་འགྲོ་གི་མེད་ཟེར། ད་ཁོ་རང་སྡུག་པོ་བཏང་གནང་དང་དེ་མ་ཡོང་བར་དཔལ་འབྱོར་ལུང་པ་ཟེར་ཡས་དེ་སྦུག་ལ་ང་ཚོ་དགོན་པ་དེ་ལ་སྐུ་བྱས་དཔེ་ཆ་རྒྱག་ས་རེད། དགོན་པ་ཆུང་ཆུང་ཅིག་རེད། རྫོང་ཁ་ནས་རང་འདི་ཚེས་བཟང་དུས་བཟང་ལ་ཡང་ང་ཚོ་བྱེད་ས་ལ་སྦྱང་ག་འོང་གི་རེད། སྐྱིད་སྐྱིད་འགྲོ་གི་རེད་བཏང་ནས་སྦྱང་ག་འོང་གི་རེད། འོ་དེ་འདྲ་བྱས་ད་ང་ནི་སྐུ་མདུན་སྦྱངས་ནས་ལོག་ཡ་ཞིག་རེད། ད་མ་སླེབས་པ་ར། མི་ཚང་མས་ཀྱི་སྐུ་མདུན་ལ་རྒྱབ་རྟེན་བྱས་ནས་གང་བྱེད་ཟིན། བདེན་པ་རེད་བསམ་བྱུང་། ཕ་མ་ཞབས་ཕྱི་ཞུ་ཐུབ་མ་དགོས་སོ། ཕ་མ་ལ་ཞབས་ཕྱི་ཞུ་མ་དགོས་སོ་ཟ། མ་ཡོང་ཡོང་ཕ་ལ་ད་གང་བྱེད་ང་གཡོག་པོ་རྒྱུ་གཡོག་ལ་ད་དེ་ཚོ་ད་ནང་ལ་ཕན་གི་རེད་བ། ཤིང་ད་ནི་བས་ལ་ཅིག་མཆོད་མེ་ར་ཅིག་སྤར་ཙ་སྤར་ཙ་བྱས་ཏེ་དེ་རེད་ས། ཕ་མི་ལ་ཡོད་རྒྱག་གི་རེད་བ། མ་ཟེར་མཁན་དེ་གི་སྤུ་གུ་སྐྱེ་བའི་སྐབས་ལ། ཨ་ན་ཁོག་པའི་སྦུག་ལ་ཨ་མ་དེ་ཁ་ལག་ཟ་མ་དགོས་དཀའ་ལས་ཡོད་རེད་བ། ཕ་མ་གཉིས་ཀ་ར་དྲིན་དེ་ཆེན་པོ་རེད་དམ་མ་ལ་དྲིན་ཆེ་ཡོད་མ་རེད་ད། མ་དེ་གི་སྤུ་གུ་ཆུང་ཆུང་གཅིན་པ་བཏང་ག་ར་གཅིན་པ་འཛག་ག་ལ་ཨ་མ་དེ་མྱང་གི་རེད་བ། སྤུ་གུ་དེ་སྐམ་པོ་ཟེར་མྱང་གི་རེད་བ། དེ་འདྲས་ཀྱང་བྱས་ནས་མ་དྲིན་ཆེན། ད་དེ་ནས་ཡར་ཚ་ར་ར། ད་ངའི་སྤུ་གུ་དེ་ལ་སློབ་སྦྱོང་བྱེད་དགོས། ངའི་སྤུ་གུ་དེ་ལ་སློབ་སྦྱོང་བྱེད་དགོས། ད་སློབ་སྦྱོང་ཡར་ཚ་ཡར་ཚ་སློབ་སྦྱོང་ཨ་རོང་ཚ་ར། ད་ངའི་སྤུ་གུ་དེ་ལ་ཨང་ཀི་ཞིག་ལེན་རོགས་བྱས་ན། ངའི་སྤུ་གུ་དེ་ལ་ཨང་ཀི་ལེན་པ་ཞིག་ཡིག་ཚད་རེད་ཟེར། ཛར་ཙ་ཙ་ཙ་ལ་བྱ་བོ་ཁོ་ནས་འཕྲིན་བཅོལ་བཏང་འགྲོ་བར་ཚ། མ་དེ་དཔེ་དྲིན་ཆེན་པོ་ཞེ་པོ་རེད་དོ་མ་དེ། ཕ་མ་ཤ་ཁྲག་སྟེར་མཁན་ཕ་མ་གཅིག་པ་དེ་རེད་དེ་ཕ་དང་མ་བྱས་ན་མ་དྲིན་ཆེན་པོ་རེད་དོ། མ་ཡི་དྲིན་ལན་དེ་འཁོར་ཡ་མི་འདུག་བ། ད་དང་མ་ཁ་སང་སྤུ་གུ་དེ་ཚོ་དེ་ལས་སུ་ངས་ལབ་ཡིན། ཁྱེད་རང་དེ་འདྲས་བྱེད་དགོས་རེད་མ་དྲིན་ཆེན་རེད། ཨེ་ནི་ཡིན་ན་དགེ་རྒན་ལ་མི་བོར་ཤོད་བཤད་ཡ་མེད་རེད། དགེ་རྒན་གྱི་འགྲོ་སྟངས་ག་འདྲས་འགྲོ་དགོས་འདུག་དགེ་རྒན་གྱི་ལམ་སང་གདོང་པ་ནག་པོ་བསྟན་ན། དགེ་རྒན་ལ་གདོང་པ་ནག་པོ་བསྟན་རྒྱུ་ཡོད་མ་རེད་ཟེར། བསླབ་བྱ་རྒྱག་ང་རང་ཤེས་པ་དེ་བསླབ་བྱ་རྒྱག་པ་རེད། དགེ་རྒན་ལ་དགོངས་དག་ལབ་ཟེར། དགོངས་དག་ལབ་ན་གི་ཕ་ལོ་མི་དེ་མི་རེད་བ། དགེ་རྒན་དེ་ཚོ་འགྲུལ་སྐབས་ལ་ག་འདྲས་འགྲོ་གི་འདུག་ཞལ་ལག་མཆོད་དུས་སྐབས་ལ་ག་འདྲས་མཆོད་ཀྱི་འདུག་དགེ་རྒན་དེ་ཚོ་ན་བཟའ་མཆོད་དུས་སྐབས་ལ་ག་འདྲས་མཆོད། དགེ་རྒན་དེ་ཚོ་མི་ལ་སྐད་ཆ་བཤད་དུས་གུས་ཞབས་ག་འདྲས་བྱེད་འདུག་དེ་འདྲས་བྱེད་དགོས་རེད། ད་ལྟ་ང་ཚོའི་སློབ་གྲྭ་དེ་ནི་ཡང་རུ་ཁ་སང་ཉི་མ་རྗེས་ལ་ང་ལ་ཅིག་དྲི་བ་དྲིས་ལན་འདྲ་ཅིག་བྱས་གཞས་འདྲ་ཅིག་བཏང་གི་ཡིན་ཟེར་གོ་ཚོད་སླེབས་སོང་། དགེ་རྒན་གཉིས་ནི། དགེ་རྒན་གཉིས་ཀྱི་སྤུ་གུ་འཛིན་གྲྭ་ག་ཚོད་ཟེར། ཁོང་ཚོ་བདུན་པ་ཡིན་ཟེར། དྲུག་པ་ཡིན་ཟེར་ཅིག་ཁ་ཤས་སླེབས། འོ་དེ་འདྲ་ང་རང་ཤེས་པ་དེ་སློབ་གྲྭ་རྒྱག་ཡ་རེད་བ། ད་ལྟ་ང་ཚོ་སྐྱེས་མེད་ལ་བྱེད་ལ། པ་ཅོག་སྐྱེས་མེད་ལ་བྱེད། སྤུ་གུ་དེ་འདྲའི་སྤུ་གུ་རྒྱག་པོ་རེད། སློབ་སྦྱོང་བྱེད་ཀྱི་ཟེར་ན་ང་ཡིན་ཟེར་དང་ལེན་བྱེད་ཀྱི་རེད། འཇོན་ན་མ་འཇོན་ན། རྩེད་མོ་རྩེ་ཡིན་ལ་ང་ཡིན་ཟེར་ཁོ་དང་ལེན་བྱེད་ཀྱི་རེད། ད་ལམ་ཁ་ཚ་ལ་ཅིག་རྒན་གོག་ཅིག་ཕོ་མོ་སོང་རྒན་གོག་སྐྱོ་པོ་ཅིག་དང་ལམ་སང་ལག་པ་ཅིག་བརྐྱང་གི་རེད། སྤུ་གུ་རོགས་པ་དེ་ཚོ་སློབ་གྲྭ་སྤུ་གུ་རོགས་པ་ཚོ་ཉོབ་ཀྱི་ཉོབ་བསྡད་ཀྱི་རེད། ད་ཁོ་དཔེ་ཡག་པོ་རེད། ད་ད་ལྟ་སྙིང་རྗེ་སྐྱེ་དམན་བྱས་སྤུ་གུ་བྱས་ད་རུང་ཡག་པོ་རེད་ཁོ། ད་ད་སྙིང་ཡག་ལ་ཡ་རྩེད་མོ་རྩེ་ལ་ཕྱིན་ན་ཁོ་པོར་པོར་གཉིས་བླུགས་འདུག་སྙིང་རྗེ། ཁྱེད་རྡ་རམ་ས་ལ་ས་ཅིག་ང་ཚོ་སྤུ་གུ་རེ་འགའ་ན་འགྲོ་བ་སྙིང་རྗེ། སྔས་མ་ང་རང་རྡ་རམ་ས་ལ་གུ་ལ་སྐྱིད་པོ། ཐེངས་མ་གཅིག་ཡང་ང་ཨ་བུ་ཅིག་ཡོད། ཨ་བུ་དེ་གྲོངས་ནས་ཡར་ཕྱིན་པ། དེ་ནས་རྡ་རམ་ས་ལ་གྲང་པོ་འདྲ་གྲང་པོ་འདྲ་ཅིག་ངས་མི་སྐྱིད་པོ་གོ་མི་འདུག་ཡིན་ནི་མ་སླེབས་པ་ད་སྐྱིད་པོ་རུ་སྐྱིད་པོ་རུ་སྐྱིད་པོ་རུ་འགྲོ་གི་འདུག་ཁང་པ་གོ་སྐྱོ་རུ་སྐྱོ་རུ་སྐྱོ་རུ་འདི་འདྲ་བྱས་སོང་། ཡ་ལ་ཡ་ཁང་པ་རྫིག་པོ་འདུག་ཨ། ཇ་དམ་ཁྲ་ཆག་དྲན་ཁྲོམ་ཟེར་གྱི་སྟེང་། རྡ་རམ་ས་ལ། ཨ་ཟག་ཟག་ཡ་གི་རྒྱལ་བོ་རི་བུ་སོ་སྒང་ཁྱིམ་ཚང་དེ་ཚོ་དཀའ་ལས་ཞེ་པོ་རྒྱག་ཚོ་ཚོ་བྱེད་ས་དེ་འདུག་ཨ། ཨོ་དེ་རུ་ཁྱིམ་ཚང་པཱ་ལགས་ཨ་མ་ལགས་དེ་ཚོ་རུ་བཞུགས། རྣམ་རྒྱལ་ལགས་དེ་རུ་བཞུགས། སྟོབས་ལགས་ཀྱིས་ད་ག་ལ་བཞུགས་དགོས་རེད། ཨ་ད་དེ་འདྲས་ང་ཉོ་མ་རེད། ཉོ་མ་ལས་ཀ་ག་ལང་དང་བྱེད་དགོས་འདུག་ད་བྱེད་ཐུབ་ཀྱི་མི་འདུག་ད་འུ་ཟ་གི། ང་བྱེད་དགོས་བསམ་ན་འུ་ཟ་གི་འདུག་ད་རིང་ངན་འདུག་ངན་བྱས་འགྲོ་གིན་ད་ཡོད་རེད། ད་རུང་ད་ལོ་གསར་བསམ་གྱི་རེད་ཟེར་གི། ད་ལོ་གསར་ཡིན་བསམ་པ་མི་འདུག་གི། དུག་ལོག་འདི་བཀྲུ་དགོས་རེད། ད་ར་ཐག་བཅད་ལག་པ་འདི་ན་གི་འདུག་ལག་པ་ན་གི་འདུག་ཅེས་གང་བྱས་སོ་ཚ། ང་ཇེམ་ཁྲ་ན་གི་འདུག་ལ་བ་གི། ག་ས་ལ། ཇེམ་གང་དེ་བཟོ་སྐྱོ་གི་ར། ད་དེ་འདྲ་རེད་ལ། ད་ལྷན་རྒྱས་ཚོ་ད་ཞུ་དགོས་ཡས་མ་རེད། སྐུ་གཟུགས་ལ་ཐུགས་ཅག་གནང་། དེང་སང་ཕོ་གསར་ཁ་ཤས་ཀྱིས་སོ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 ་འཕྲོ་བརླག་བཏང་གི་འདུག་ཨ། ཅིག་ཟ་ཡས། སྣང་བ་སྐྱིད་པོ་བྱས་ཟ་ཡས་དེ། ཉིན་ལྷན་རྒྱས་ཀྱི་ཆོས་ཆོས་ཀྱི་མ་རེད། དེ་རྩ་བ་གཏིང་ནས་ཆོས་ཀྱི་ཡོད་མ་རེད། བྱུང་ན་དེ་དེ་ཡང་གཏོང་རྒྱུ་མི་འདུག་དེ་ན་ཚ་ཟ་གི་འདུག་བེ་ལེ་ཀོ་ངའི་ཨ་ཞང་ཅིག་པད་མ་རྒྱལ་པོ་ཟེར། བོད་ནས་ཐ་མག་ག་རང་གཏོང་གི་རེད། ཆང་ཨ་རག་ཁ་ལ་འཁྱེར་གི་མ་རེད། ངའི་ཨ་ཞང་དེ་ཕ་ག་བེ་ལེ་ཀོ་གི་མཉམ་འབྲེལ་གྱི་ལས་ཀ་མང་པོ་བྱས་རེད། ངའི་ཨ་ཞང་དེ་སློབ་སྦྱོང་བྱས་མེད་རེད། གོ་མ་གཙང་པ་བཏང་མཁན་བཟོས་པར་མཉམ་འབྲེལ་གྱི། ད་གཞུག་ལ་མཉམ་འབྲེལ་གྱི་ཚལ་བཏབ་མཁན་བཟོས། ཚལ་བཏབ་མཁན་བཟོས་ནས་སྐུ་ངོ་དེ་གི་ཁྱིམ་ན་ཏོག་ཙམ་གྱི་ཅིག་ཁ་ནང་ཁེལ་ཞུ་ཟེར། ངའི་ཨ་ཞང་གྲོངས་གི་དེ་ཁྱིམ་འདྲ་བོ་རི་མོ་བྲིས་གཞུག་ལ། ཏོག་ཙམ་འདྲ་བོ་རི་མོ་བྲིས། དེ་བུ་ལ་སྐུ་ངོ་གད་མོ་དྲུག་ས། ངའི་ཨ་ཞང་གྲོངས་པད་མ་ཁྱོད་འདི་ག་རེ་རེད་ས་ཧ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 ་གསུངས་སོ། མི་བླ་མ་དཀོན་མཆོག་རེད། མི་གཞན་པའི་རྩ་ལ་མ་རུ་ཨ་ཞང་སྐྱག་གི་འདུག་སོང་གི་རེད་བ། མི་བླ་མ་དཀོན་མཆོག་རེད། ད་ཨ་རོང་ནི་མཉམ་འབྲེལ་གྱི་དམག་སྒར་བཟུང་གི། དེ་དམག་སྒར་བཟུང་རེད། ཁང་པ་ཁོ་རང་རྒྱག་ལ་དམག་སྒར་བཟུང་། ད་དེའི་ནང་སོ། ནང་ནས་ལ་མེ་སོ་སྨན་ཁང་ཆེན་པོ་རེད། སྙིང་པུ་ར་སྙིང་ཁོ་རང་འོད་རིག་རིག་བྱེད་དུས་ས། གཞན་པ་ཆང་ཨ་རག་གཏོང་གི་ཡོད་མ་རེད། ཐ་མག་ཁོ་རང་ཐ་མག་ཞེ་པོ་གཏོང་གི་རེད། བོད་ནས་རེ་གཏོང་གི་རེད་ཐ་མག་ད་མེ་སོ་སྨན་ཁང་གི་བློས་བཏང་སོང་། དེ་ནས་འོ་རིག་གི་བུད་མེད་ཀྱི་བུད་མེད་རང་རིན་ཆེན་རིན་པོ་ཆེ་ཟེར་སོང་། ལོ་དྲུག་བདུན་ཅིག་བལྟས་སོང་། དེ་ང་ཞང་དུ་སྤུན་ཀྱག་ལ་བརྩེ་བ་ཡོད་རེད་སྙིང་རྗེ། ང་ཨ་ནི་བེ་ལེ་ཀོ་ངན་ལ་སླེབས་པ་ར། ང་ཨ་རུ་སླེབས་ག་སླེབས་སོང་ཟེར་གོ་ལབ་ན་ཨ་ཞང་དེ་ཐུག་ག་སླེབས་སོང་། ཅིག་དགའ་སོང་ང་ནི་ཡེ་བ་དགའ་སོང་། ད་དེ་འདྲའི་རེ་རོ་ལ། ད་ལྷན་རྒྱས་ཚོ་ད་དེ་འདྲའི་གནང་གནང་གི་མ་རེད། བྱུང་ན་ཐ་མག་བི་རི་དང་མ་གཏོང་ཨ། གཏོང་དགོས་ཡ་མེད་རེད། ངས་གཏོང་མཁན་ཁ་ཤས་ལ་ཟེར་གི་ཡོད། དེ་བུ་ལ་ཆི་གི་ཆི་རི་དང་དེ་འདྲ་ཟ་ཁོ་གཏོང་སྙིང་འདོད་པ་དང་ལམ་སང་ཁ་ལ་ཆི་རི་ཞིག་ཟ་འགྲིག་གི་རེད། ཁ་ལི་ཆོས་འགྲོ་གི་ད། ན་ཚ་བུ་ར་དེ་ཟ་གི་ད་བ། ད་ལྷན་རྒྱས་ཚོ་ད་གང་སློབ་སྦྱོང་ཡོད་རྒྱུ་རེད་དེ། ཞུ་དགོས་ཡ་དེ་མ་རེད། ཡིན་ནའང་ད་བདག་གི་ཁ་རྒྱག་པ་རེད། དགོངས་དག་ཟེར། ལོབས་ས་རེད། ཨ་ནི་ད་གིན་ཨ་མ་ལགས་ཨིན་དེ་གསུངས་སོང་། ད་ཨ་མ་ལགས་དེ་རྒན་གསོ་ཁང་ལ་ཡ་ཡོད་དུས་ཙམ་པ་ཡ། ཉི་མ་ཁྱིམ་ཚང་ལ་ཡོད་པའི་སྤུ་གུ་དེ་གི་ཐུག་པ་ཡོང་གི་འདུག་རེད་བ། ཨ་ནི་དེའི་སྐབས་སུ་ཨ་མ་ལགས་ཚོར་བ་ག་རེ་སླེབས་ཡོད་ན། ལ། དུས་ཚོད་ཀྱི་ལ་སྤུ་གུ་དེ་ཐུག་ཨང་ཅིག་དགའ་གི་འདུག་ཞེ་པོ་དགའ་གི་འདུག་དཔེ་དགའ་གི་འདུག་སྙིང་རྗེ། ཁོ་ཚོ་ང་ཐུག་པ་ཡོང་བ་ར། དེ་ང་ལ་ད་ཕར་བྱེད་ཡས་ཟེར་ག་ད་མི་འདུག་ཨ། ཆུ་འདྲ་དང་ཇུ་སི་འདྲ་སྤྲད་ནས། དེ་སྤུ་གུ་དེ་ཐུག་ཨང་ན་ཡ་ཡོད་དགའ་གི་འདུག་ལ། རེ་འགས་དེ་སྤུ་གུ་ངོ་མ་ཤེས་དེ་འདྲའི་སྙིང་རྗེ། ཁོ་རང་ཚེ་སྔ་མ་གི་གཅིག་ཡིན་གྱི་རེད་བ་ཉག་ལ། ད་ཁོ་རང་ཟེར། ད་ད་ལྟ་དེ་ཨ་ཅེ་གཅིག་ཟེར་ཡ་ཅེ། ཨ་ཅེ་ཚེ་རིང་སྐྱིད་མོ་གི་བུ། མིང་ཐོག་ཚུར་ལ་ཧང་གོ་ཟེར་ག་ཟེར། བསྟན་འཛིན། རྒྱ་གར་རྒྱལ་ཡོངས་ལ་ཨང་ཀི་ལེན་སོང་ཨ། ལྷན་རྒྱས་ཚོས་མཁྱེན་ཡོད་ཀྱི། རྒྱ་གར་རྒྱལ་ཡོངས་ནས་ཨང་ཀི་ལེན་ནས་ལ་ཌོག་ཊར་ཐོན་སོང་ཨ། ཨོ་དེ། ད་ཉིན་ཡང་ཡང་འགྲོ་ཐུག་ག་སླེབས་སོང་། ད་ཉིན་ཚོ་ལམ་སང་ང་ཡིན་ན་མ་བལྟས་པ་འདུག་སེ་བལྟས་སོང་། ང་མཐོང་སོང་། འདི་ངོ་ཤེས་སོང་། ལམ་སང་ང་ལ་གཅིག་འཐམས་སོང་། སྙིང་རྗེ། རྨོ་རྨོ་ཟེར། རྨོ་མོ་བདེ་པོ་ཡིན་པས། བདེ་པོ་ཡིན། རྨོ་མོ་ཁྱེད་རང་བསྡད་ཡོད་རེད། རྒན་གསོ་ལ་ཡོད་རེད་ཟེར་ནས་གོ་བྱུང་ཟེར། ད་རྨོ་མོ་ཁྱེད་རང་ལྷོད་ལྷོད་བྱས་བསྡད་ཨ་ཟེར། ཁ་འདོན་མང་པོ་བྱེད་ཨ་ཟེར། རྨོ་མོ་ཁྱེད་རང་ཟེར། ངེད་ཀྱི་རྨོ་མོ་དངོས་གནས་དྲང་གནས་ཡིན་བསམ་པ་བྱས་ནས་ང་བརྩི་གི་ཡོད་ཟེར། ངས་རྨོ་མོ་དངོས་གནས་དྲང་གནས་ཡིན་བསམ་པ་བརྩི་གི་ཡོད་ཟེར། རྨོ་མོ་ཁྱེད་རང་ལྷོད་ལྷོད་བྱས་སེམས་པ་སྐྱིད་པོ་བྱས་བསྡད་ཨ་ཟེར། འདི་ངེད་ཀྱི་རྔན་པ་ཡིན་ཟེར་ག་ཅིག་སྙིང་རྗེ་དཔེ་ཆ་རེད་དེ། ད་དེ་ནི་སང་ཉིན་གནངས་ཉིན་ཁོ་ང་རང་བཟོས་རྒྱུ་ཡོད་ན་ཟེར། མོག་མོག་ཀུན་སླེབས་སོང་། ངའི་སྟོབས་བཟང་དེ་ཡང་མོག་མོག་ཤ་མི་ཟ་རེད། དེ་ག་ཅིག་ཕ་ག་དེ་རེད་ཕ་ག་དེ་རེད་ཟེར། སྤུན་ཀྱག་ཆེ་དེ་ཕྱི་རྒྱལ་ནས་ཕྱི་རྒྱལ་སླེབས་པ། ཕྱི་རྒྱལ་སློབ་སྦྱོང་བྱེད་དགོས་ཟེར། སྤེན་པ་ཟེར། ཁོ་ད་དེ་ནི་གང་དུ་གང་དུ་སླེབས་ཟེར། ད་རྨོ་མོ་ཁྱོད་རང་ཚོ་ང་ཚོ་སྤུན་ཀྱག་ང་གང་ཟེར་བྱས་ན་རྨོ་མོ་དངོས་གནས་ཡིན་བསམ་པ་བྱེད་ཨ་ཟེར། རྨོ་མོ་སེམས་པ་སྐྱིད་པོ་བྱེད་བསྡད་ཨ་ཟེར། ཁ་འདོན་ཡག་པོ་བྱེད་ཨ་ཟེར། རྨོ་མོ་ཁ་འདོན་ཡག་པོ་བྱེད་ཨ་ཟེར། ཡང་ནས་ཡང་སློབ་བྱ་རྒྱག་གི་འདུག་ཡག་པོ་རེད་བ། སེམས་པ་སྐྱིད་པོ་བྱེད་དེ། མི་སུ་ཅང་སླེབས་ན་སེམས་པ་སྐྱིད་པོ་བྱེད་ཡོད། སེམས་པ་སྐྱིད་པོ་བྱེད་ཡོད་རྒྱག་རེད། ཡིན་ད་དངོས་གནས་རེད་དོ། རྒན་གོག་ལ་སེམས་པ་སྐྱིད་པོ་བྱུང་ན་ཁེ་བཟང་རེད་དོ། རྒན་གོག་ལ་རླུང་བྱུང་ག་ལ་དེ་བདེ་པོ་ལ་སུ། སྨྱོན་མ་ནང་བཞིན་སྐད་ཆ་བཤད་ཀྱི་འདུག་ངས། སེམས་པ་སྐྱིད་པོ་འདུག་སེམས་པ་སྐྱིད་པོ་བྱེད་འདུག་སྐྱིད་པོ་བྱེད། སུ་སླེབས་ན་སེམས་པ་སྐྱིད་པོ་བྱེད། ཁ་འདོན་ཡག་པོ་བྱེད་སུ། སེམས་པ་སྐྱིད་པོ་བྱུང་ན་ཁ་འདོན་ནི་མང་ང་ཐོན་གི་འདུག་སེམས་པ་སྐྱིད་པོ་མེད་ན་ཁ་འདོན་བྱས་ན་འགྲིག་པའི་རྒྱུ་རེད་བ། དེ་ལ་ཁ་བཙུམ་བསྡད་ཡ། སྤུ་གུ་ཚོའི་ཐུགས་ལ་ང་ན་ཏག་ཏག་ཡ་ཡོད་དགའ་གི་འདུག་སྙིང་རྗེ། ད་ཁོང་ཚོ་ཕྱིན་ཚར་ན་སྙིང་རྗེ་དྲང་གཏོང་ཡི་བསྡད་འདུག་ད། ད་ང་ལ་བྱེད་ཡས་གང་དང་ཁ་བཏགས་ཅིག་བཏགས། ཤེས་གང་ཞིག་དགོས་རེད། དེ་སྤུ་གུ་ག་ཚོད་ཟིན་ན་ཁྱིམ་ཚང་གཅིག་ལ། དུས་ཚོད་ག་ལ། ཁྱིམ་ཚང་སྤུ་གུ་30། 35 36 བྱེད་ཀྱི། འདི་སྐབས་ཨ་མ་ལགས་ཀྱི་བསམ་བློའི་འཁྱེར་སྟངས་བརྗོད་རོགས། སྤུ་གུ་ཚོ་ལ་ལྟ་སྐྱོང་བྱེད་དུས་བསམ་བློ་འཁྱེར་སྟངས་ག་འདྲས་ཤིག་འཁྱེར་བྱས། ཁོ་བྱས་ནས་གང་ཟེར་བྱས་ན་མ་བྱས་ནས་མ་བྱས་ཁག་ཁག་ཡོད་རེད་བ། དགེ་རྒན་ནི་དགེ་རྒན་ད་ལྟ་རྒན་ཟླ་སྒྲོན་ལགས་ཤིག་དུས་ཚོད་ག་ལ་སྒོ་ཕྱེ་མཁན་རེད་བ། ད་མ་མ་འགྲོ་གི་རེད་བ། ཁ་ལག་དེ་ཚོ་བླུགས་ཡས་དེ་ངས་བླུགས། ཁ་ལག་དེ་ཚོ་བླུགས། དེ་ཁ་ལག་དེ་ཚོ་བླུགས་ནས་ལ་དེ་ཁ་ལག་ཟ་སྟངས་བཏུང་སྟངས་དང་པོ་རེད། ཨ་ནི་ཁོང་ཚོ་བུ་ལ་བུ་ལ་རྒན་བདག་རེད་ཅེས་བུ་མོ་བུ་མོ་ལ་རྒན་བདག་རེད་ཡོད་རེད་བ། ཨ་ནི་བུ་རྒན་བདག་དེ་ཀུན་ནས་ལ་སོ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 ་བུའི་ཐ་ལིང་སྤྲུལ། བུ་མོ་དེ་ཚོ་བུ་མོ་བུ་མོའི་ཐ་ལིང་སྤྲུལ། ད་དེའི་ཐ་ལིང་དེ་ཚོ་སྤྲུལ་ནས་དག་མ་དག་དེ་ངས་བསྡད། མ་དག་ན་ཕྲུ་གུ་རྒྱ་ཚུགས་ཤོག་ཡིད་ཡག་པོ་བྱུང་སྤྲུལ་ཨ། ཕྱི་རེ་རེ་ཡོད་ར་ཁོ་རྩེ་རྒྱག་གི་རེད། རྩེ་རྒྱབ་རྩེ་མ་རྒྱག་ཁྱེད་རང་ཚོ་མིང་བྲིས་ཟེར་རོ་རེད་བ་ཡ། རྟགས་བཏང་ཟེར་རོ། ཕྲུ་གུ་མེད་རེད་བ། རྟགས་བཏང་བ་རེད། རྟགས་བཏང་ནས་བཞག་དེ་ཁོ་རང་ཚོ་གཞན་པ་ང་ལ་བྱེད་གང་ཐམ་ཕྲུ་གུ་དེ་ཚོ་སྤྱོད་པ་གྱོང་བ་དེ་ཚོ་ལ་ངས་འདི་བྱེད་རྒྱུ་ཡོད་མ་རེད་ཟེར་རེད་བ། ཁྱེད་རང་ཚོ་ཟེར་སློབ་སྦྱོང་དང་སྤྱོད་ལམ་ནི་མཉམ་དུ་འགྲོ་གི་རེད་ཟེར། སློབ་སྦྱོང་ཐོས་ཐག་ཆོད་ཆོད་སྤྱོད་ལམ་མེད་ན་ཚར་ར་རེད་ཟེར། སློབ་སྦྱོང་དང་སྤྱོད་ལམ་དེ་མཉམ་དུ་རྒྱུག་ཨ་ཟེར། ངས་ཁ་ར་ཡིན། དེ་ང་རང་ལ་འོ་རིགས་ཀྱི་བྱིན་རྟེན་དེ་ཚོ་སྟེར་མཁན་མ་ཎི་རི་བོ་དང་དེ་འདྲ་སྟེར་མཁན་མང་པོ། ངས་ཉི་མ་རྟག་པར་དགོང་དག་ཆུ་ཚ་བོ་ལ་སྦངས། ཞོགས་ཀས་ཕྲུ་གུ་དེ་ཚོ་གྲང་ཐིང་ཐིང་འདུག་ན་ནི་གྲང་ཡོད་འགྲོ་བསམ་མཁན་འདྲ་ཅིག་ང་རའི་སེམས་པ་ཆུ་དྲོན་མོ་ཏིག་ཙི་བླུགས་ནས་ཧྲེ་ནས་བོ་ཏོར་ཆེ་ཆེ་རེ་རེ་དཀྲུག་དཀྲུག་བྱས་ནས་བུ་བུ་མོ་ཟེར་ཡ་མེད་ཚང་མ་ལ་སྟེར་དགོས། ཉི་མ་རྟག་པར་སྟེར་དགོས། ད་ལྟ་ང་ཚོ་བུ་མོ་གཉིས་ད་བུ་མོ་ཆེན་པོ་ཆགས་ད་གང་ལྟར་དེ་ཕྱི་རྒྱལ་ལ་ཁོ་ཚོས་ཟེར་ཨ་མ་ལགས་ག་དྲི་ག་དྲི་གནང་ད་བྱིན་རླབས་ཀྱི་ག་དྲི་ག་དྲི་གནང་། རྡོག་རྡོག་དེ་ཁོ་ཚོ་གཅེན་མོ་ད་ག་ལ་ཁོ་འདི་གི་རེད་དེབ་ལག་ལ་ཁུར། འདི་འདྲས་བྱེད་ཀྱི་རེད་སྙིང་རྗེ། ད་ལྟ་འདི་ང་ཚོ་ཨ་ཅེ་རིག་འཛིན་ལགས་ཀྱི་བུ་ཅིག་རེད། ཨ་ཅེ་རིག་འཛིན་བུ་ཅིག་ཨ་མ་ལགས་ཀན་སར་ལ་ཡར་བཙག་མང་པོ་ངས་ཚང་མ་སྟེར་དགོས། ཨ་མ་ལགས་ངས་ཚང་མ་སྟེར་དགོས། ཁོ་དེ་ཅིག་རྒྱུག་ནི་ལེན་ག་འོ་རེད། ཨ་མ་ལགས་ཡར་བཙག་མང་པོ་ཟེར་རེད། དེ་ཁ་ལག་ཚང་ཚོ་དང་ཁོང་ཚོ་རེ་འགའ་ཟ་ལག་མེད་སར་བྱེད་དུས་འདི་བྱེད་རྒྱུ་མ་རེད་ཟེར། རེ་བ་ཁོ་ཅ་ལག་གོང་ཆེན་པོ་རེད་ཟེར། ག་དུས་ཡིན་ནའང་ད་ཁ་ལག་དེ་ཡག་པོ་ཟ་བར་ཁ་ལག་ད་ཁ་ལག་ཟ་ད་ཁ་ལག་ཟ་ཁ་ལག་ཟ་ད་ཁ་ལག་ཟ་ཟེར་བ་རེད། ད་ཁ་ལག་ད་ཏག་ཏག་ཟ་དུས་ཅིག་ཨ་ནི་ཁོང་ཚོ་ད་ཡིན་ནི་ཐོན་ནི་ལ་མོན་གྷོ་འགྲོ་གི་འདུག་ཨ། མོན་གྷོ་ལ་ཕྱིན་ནས་སྤུ་གུ་ཁ་སང་རེ་འགའ་བཤད་ང་འདུག་མོན་གྷོ་ལ་ག་མ་སླེབས་དུས་ལ་ཁ་ལག་སྐྱུག་པོ་ཟེར་ར་ཀྲིང་མོ་གཅིག་སྤྲད་ཀྱི་འདུག་དེ་ནི་འུ་སུ་པགས་པ་བཤུས་ནས་པགས་རས་ཀྱི་སྤུ་དེ་པགས་པ་བཤུས་ནས་ཆུང་ཆུང་ཆགས་འགྲོ་གི་འདུག་དེ་ཨ་མ་ལ་མཐོང་གི་འདུག་ཟེར། ཨ་མ་ལ་སྒོ་དེ་ད་གི་སྒོ་ག་ལ་འདྲ་ཅིག་ལ་པགས་རས་ནས་བརྒྱབ། སྐད་དེ་ཅིག་པགས་རས་ཅིག་བརྒྱབ་ཅིག་ཨ་མ་ལ་སྒོ་དེ་མཐོང་གི་འདུག་ཨ་མ་ལ་ཟ་ད་ཟ་ཟེར་ཟ་ད་ཟ་ཟེར་ཡས་མཐོང་གི་འདུག་ཟེར། ཁོ་ཚོས་འདི་ལབ་གི་སྙིང་རྗེ། ད་ལྟ་དེང་སང་ད་ཁ་ལག་ཡག་པོ་ཆགས་པ་ཟེར་ཨ་ཕ། གཞན་ཡུལ་རི་ད་ཁ་ལག་ད་གྲོད་པ་ཏག་ཏག་ཟེར། མི་ཟེར་ཁ་ལག་གྲོད་ཁོག་རྒྱག་རྒྱག་ཟ། རྔན་པ་ལ་མིག་ལྟ་མི་དགོས་རེད་ཟེར་རེད་བ་ཡ། ཨ་ནི་བ་ར་བ་ཅན་ནི་མི་ཡོང་ནི་ཞུ་ང་ན་ང་ར། ཡིན་འདྲ་བྱས་ཏེ། ཁོ་རང་ཡིན་འདྲ་ཡང་བདག་རང་འཇོན་མ་ཅན་སློབ་སྦྱོང་ཐིག་རྒྱག་གོ། སློབ་སྦྱོང་དང་སྤྱོད་ལམ་མཉམ་དུ་འགྲོ་གི་རེད། སྤུ་གུ་རེ་འགའི་རླུང་ལྡང་ང་ཏོག་ཙམ་མ་གཏོགས་ཕག་སེ་ལྟར་གི་རེད། ཏོག་ཙམ་མ་གཏོགས་ཕག་སེ་ལྟར་གི་རེད། ཡིན་འདྲ་ལྟར་ཡས་ཡོད་མ་རེད། ཁྱེད་རང་རྡུང་ཡས་དབང་ཆ་ཡོད་མ་རེད་ལབ་དགོས་ག་ནི། དགེ་རྒན་ནི་མ་རེད། ཡིན་འདྲ་རྡུང་ཡས་དབང་ཆ་ཡོད་མ་རེད། རྡུང་ཆོག་གི་མ་རེད་ལབ་དགོས། དེ་རྡུང་ཡས་དེ་རྦད་དེ་ཁྱེད་རང་ནོར་འཁྲུལ་རེད་ད་ལབ་དགོས། ང་རྡུང་བ་ལ་ཁྱད་མི་འདུག་ལབ་དགོས། སྤུ་གུ་སྐྱོ་བ་ཅན་ཚོ་རྡུང་ན་སྙིང་རྗེ་གི་འདུག་ག་ཆོག་གོ། ད་རྒྱག་ཚད་རྡུང་སོང་ན་རྒན་ལགས་རྩ་ལ་རྐྱང་གི་ད་ལབ་དགོས་ཡོད། སྤུ་གུ་རེ་འགས་རྒྱག་དེ། སྤུ་གུ་གཅིག་སྤྱོད་པ་དཔེ་གྱོང་པོ་རེད། སྤྱོད་པ་གྱོང་པོ་ཞེ་པོ་རེད། ཁོ་གཞུག་གཞུག་ལ་ད་ཉིན་སྔས་མ་སྔས་མ་ང་རུ་མ་ལོས་ཁོང་སླེབས། ང་ཚོའི་སྤྱོད་པ་ལོག་རྒྱུ་དེ་ཨ་མ་ལགས་ཀྱིས་རྒན་ལགས་རྩ་ལ་མ་རྒན་ལགས་དཔེ་ཡག་པོ་བྱུང་འདུག་ཟེར། ཐུགས་རྗེ་ཆེ་ཨ་མ་ལགས་ཟེར། རྒན་ལགས་རྩ་ལ་བཞག་ན་ང་ཚོ་རྡུང་གི་རེད་ཕུད་ཀྱི་རེད་བ། ཡང་བུ་གཅིག་ག་རེད། བུ་གཅིག་ཡང་དེ་འཇིབ་ཡས་འདྲ་བྱེད། ཁོ་ར་དཀོན་མཆོག་སུ་འཇིབ་ཡས་དེ་ནི་འགྱིག་ཤོག་བྱུག་པ་ལ་འཇིབ་ཀྱི་འདུག་འོ་དེ་འདྲ་བྱེད་དེ། བུ་ཆབ་ཁང་ལ་ཕྱིན་པས། བུ་ལུ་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 ཟེར་བུ་གསུམ། མ་དེ་ཁོ་ཚོ་འཇིབ་ཀྱི་འདུག་ཏང་འགྲོ་ཀྱ་ཟེར་སྐད་ཅིག་བརྒྱབ་པ་ཡིན། ང་རྒན་ལགས་རྩ་ལ་འགྲོ་གི་ཡིན། ཏང་འགྲོ་ཀྱ་ཟེར་ཁོ་ཚོ་མགོ་སྐོར་བཀག་ནས། སྐུ་མཁྱེན་འདུག་སྐུ་མཁྱེན། ད་ཉི་མ་དེ་རིང་སོང་ནས་ཀྱི་ཆེ་ཐག་ཆེ་ཆེ་བ། ད་ནི་སོང་ཐང་རྒན་ལགས་རྐྱང་ཐང་རྐྱང་གི་འདའ་ལ་བ་ཡ། འགྱིག་ཤོག་ཅིག་ཕུལ་ཅིག་འདུག་འཇིབ་ཡས་འདྲ་ཅིག་ཁྱེད་ཚ་ལ། འོ་དེ་ཅིག་ད་ཁོ་ནི་ཁོ་ཚོ་རྩ་ནས་དེ་འདྲ་ཅིག་བྱས་མ་སོང་། དེ་ཁོ་དེ་དེ་མ་བྱས་ད་དེ་ནི་ཨ་རོང་ཨ་རོང་ནི་དེ་ཉི་མ་ཅིག་བུ་སོང་ས་ཞིག་ཁྱེད་མ་ཁྱེད་མ་རེད། དེ་ནི། ཉི་མ་གཅིག་ཁྱེད་རང་ཚོ་བ་ལ་ངས་ད་རྒན་ལགས་ལ་ཞུས་ལབ་པས། ངས་མཐོང་སོང་མ་ལབ་ལབ་པས། ང་ཚོ་སྔོན་ལ་དེ་འདྲའི་སྤུ་གུ་དེ་འདྲས་ཀྱི་གཅིག་གཅིག་ང་ཚོ་ཏོག་ཙམ་ཏོག་ཙམ་ཁ་ལ་ཤོར་སོང་། ད་ནས་བཟུང་ནས་རྒན་ལགས་རྩ་བ་གཏིང་ནས་ང་ཚོ་འདི་བྱེད་ཀྱི་མིན་ཞེས་ལབ་རྒན་ལགས་ཞུས་ལབ་པས། རྒན་ལགས་ཞུས་ལབ། དེ་དཔེ་ཡག་པོ་རེད། རྒན་ད་དུང་ལ་ཧ་གོ་ཡོད་མ་རེད། ཁོ་རང་ཚོ་དེ་ངའི་རྩ་ང་རེད་བ། ཁྱེད་རང་ཚོ་ངོས་ལེན་བྱས་ནས་ཡིན་ན་དཔེ་ཡག་པོ་རེད་ད་ཟེར། སྤུ་གུ་གཅིག་ཡང་ད་བཅད་རོགས་མ་བྱེད་ཟེར། རྒན་ལགས་རྩ་ལ་མེད། ཨ་མ་ཤོག་ཟེར་སྐད་བཏང་། ཨ་མ། ཁྱོད་རའི་སྤུ་གུ་ཉན་གྱི་མི་འདུག་ཟེར། ཁྱོད་རའི་སྤུ་གུ་འདྲ་བྱེད་ཀྱི་འདུག་ཨ་མ་དེ་ནང་ལ་སྐད་བཏང་འདུག་ནང་ལ་སྐད་བཏང་ཀོ་ཀོ་བརྒྱབ། ཤོར་འགྲོ། ཤོར་འགྲོ། ང་ཤོར་ཤོར་ཁྱོད་འདྲ་བྱས་ན་ང་ཤི་གིན་ལབ་འདུག་ཨ་མ་དེ། བདེ་གི་ཧོ་ར་མེད་ཟེར། བུ་དེ་ཨ་མ་ལ་འཐམས་ནས་མནའ་བསྐྱངས། དེ་ནས་རྩ་གཏོང་མ་སོང་། དེ་ནས་གཏོང་མ་སོང་ད་དགོད་བྲོ་འདུག་ཨ། ད་དམག་མི་ལ་རེད། དམག་མི་དཔོན་པོ་རེད། དམག་མི་དཔོན་པོ་རེད། ཁོ་ལ་བཙུན་མོ་གྱི་ཨང་ཀི་གདོང་གཡུག་ཡས་འདུག་དེ་རྒྱུག་ཤ་ཨ་ཁུ་དཀོན་མཆོག་གསེར་སོང་ཡིན་ནི་མིན་ནི་གསེར་འདྲ་བོ་ཅིག་བྱས་དངུལ་བྱས་རྔན་པ་མང་པོ་ཅིག་ཁུར་སླེབས་སོང་། དེ་ཁོས་བསྟན་སོང་། དེ་སྟོན་ཡས་ཅིག་འདུག་བ། དེ་བུ་ལ་ང་བསྟན། དམག་མི་ཚོ་ཚང་མ་རུ་སྒྲིག་དང་། ཁོ་ལ་ཡིན་འདྲ་བྱས། དམག་མི་དཔོན་པོ་ཚོས་ཁོ་ལ་ཡིན་འདྲ་བྱས། དེ་ཁོ་ལ་ལག་པ་བཏང་། དེ་ཁོ་ལ་དེ་ལྟ་གི་འདུག་སྤུ་གུ་སྡུག་ཅག་ངས་སྡུག་པོ་བཏང་། ངས་སྡུག་པོ་བཏང་ང་རེད། ང་ལ་སྡུག་པོ་བཏང་། ཨ་མ་སྡུག་པོ་བཏང་ནས་གཞུག་ལ་ཁོ་འདྲ་ཆགས་སོང་ད། དེ་ཡང་ང་སླེབས་ཚད་ཐུག་ག་མ་ཡིན་ཅེ། ད་ནི་ང་མིག་གཤག་བཅོས་བྱེད་དུས་ལ་ཁོ་ཆུ་རེད་ཡང་སླེབས། མི་ཚེ་དགོད་བྲོ་འདུག་ཨ། ཡུ་རུ་སྡུག་པོ་བཏང་། སོང་ཙང་ཤེས་སོང་ཙང་། འདི་ནས་ད་ལྟ། ཨ་མ་ལགས་ཕ་ཡུལ་ག་རེ་དྲན་གྱི་འདུག་ཕ་ཡུལ་ལབ་དུས་ཙམ་པ་སེམས་ལ་ག་རེ་ཤར་གྱི་ཡོད་ན། ཕ་ཡུལ་ལ་ད་ལ། ཕ་ཡུལ་དྲན་གྱི་འདུག་གས། ཕ་ཡུལ་ད་བསམ་བློ་གཅིག་བཏང་ན་ཕ་ཡུལ་དྲན་གྱི་འདུག་ས་དེ་ཚོ་མིག་གིས་མཐོང་འོང་གི་འདུག་ངེད་རང་ཚོ་ལུང་པ་དང་འདི་གཅིག་ཏུ་ཨ་ནི་ངས་དང་མ་གཞས་ཅིག་རྩོམ་པས། མངའ་རིས་རྫོང་གི་རྒྱལ་སྒོ་རྟ་སོ་ཡར་ལ་འགྲིག་ག་འདུག་སྦྲང་མ་གསེར་སྦྲང་མ་གཏོགས་གཡུ་སྦྲང་ཐར་ས་མི་འདུག་གསེར་སྦྲང་གང་འགྲོའི་སྐབས་ལ་གཡུ་སྦྲང་ཁྲིད་རོགས་གནང་དང་ཟེར། མངའ་རིས་རྫོང་གི་གནས་འདི་ལུ་མ་ཤར་གྱི་ཆུ་རེད། དེ་ནས་ཧུ་ཀང་དུ་ན་ངན་སོང་ཉུང་གོ་མི་འདུག་ད་རྫོང་ཁ་ཁ་ར་ནགས་སུ་བསམ་བློ་བཏང་ན་རྫོང་ཁ་ཁོ་ར་མཐོང་འོང་འདུག་རྫོང་ཁ་མཐོང་འོང་འདུག་གང་ཅི་བོད་ཀྱི་ང་རང་ག་ལ་ནང་དུ་འགྲོ་བར་ད། ས་ཆ་དེ་ཚང་མ་མཐོང་འོང་འདུག་མི། ད་མཐོང་གནང་དང་བོད་ལ་སླེབས་ན་འདིར་ཤི་གི་རེད། ས་ལོག་རྒྱབ་མི། རེད་པ། ད་སྐྱེས་ས་དེ་ནི་རྫོང་དཀར་ལུང་པ་ཡི་བུ་ལ། ཤི་ས་དེ་ནི་རྒན་གསོ་ཁང་ཡིན། ད་དམྱལ་ལ་འགྲོ་མ་འགྲོ་ནི་གང་། ང་རིགས་ཀྱི་གང་བྱས་རོགས་རེད་པ། ང་རང་སྡིག་པ་ག་རེ་བསགས་ན་ད་ཁོ་འགྲོ་ཡས་རེད་པ། མི་ལ་ཁོག་པ་ནག་པོ་དེ་འདྲའི་ཕར་ཕྱོགས་མི་སྡུག་ཅག་ཅིག་ང་ལ་སྡུག་ཅག་ཅིག་བྱས་ན་ད་ང་ལྟ་བསམ་ནས་ཡང་ངས་དེ་ལ་ཁོག་ནག་རྩ་ནས་ཤེས་ཀྱི་མེད། ཁོག་ནག་འདི་ང་རྩ་ནས་ཤེས་ཡོང་གི་མེད། འདི་འདྲ་བྱས་བུ་ལ། ད་དེ་ནས་མཐའ་མ་འདི་ལ་ཡ་ཨ་མ་ལགས་ཀྱིས་གཞས་ཅིག་བཏང་ཐུབ་ས་རེད། ལ། གཞས་ཅིག་བཏང་ཐུབ་ས་རེད། ཐུབ་ས་རེད་ནི་མ་ཆུ་ཁུར་ཡས་ཡོད་རེད། གཞས་བཏང་ས་ཅིག་འདི་ནང་ལ་བཏང་བཞག་ན་དེ་སྐད་གཅིག་པ་རེད། རང་སྐད་གཙང་མ་འཇུག་གི་རེད། ཨ་ལས་རེད་ལ། ཨ་ད་སོང་ཅི་བྱེད། ཨ་མ་ལགས་དང་ཉེ་ཨ་མ་ལགས་ཡིན་ད། ད་གཞས་ག་ནི་ག་རེ་བཏང་བ་རེད། འོ་ད་ཨ་མ་ལགས་ཀྱི་གཞས་དགའ་ཤོས་ག་རེ་ཡིན་ན། དོན་ལྡན་གླིང་ལ་རྩོམ་རྒྱུ་དེ་ཡིན་པས། ལའོ་ལའོ་ལ་ཟེར། དོན་ལྡན་གླིང་ལ་རྩོམ་རྒྱུ་དེ་ཡིན་ཏེ། ཡང་གཞན་པ་རྒྱ་བོད་རིགས་ཀྱི། གངས་སྟོད་མཐོན་པོ་ལ་མི་ཕར་རྒྱབ། དྭངས་གཙང་ཨ་མ་ལ་མི་ཚུར་རྒྱབ་ཟེར། རེད་བ། རེད། ད་ཡིན་ནའི་འགྲོ་གི་རེད། ཡིན་ཡག་པོ་བཟོས་ད། ད་འདི་རེད་བ། འདི་ཆ་ཚང་འདི་ལག་ལ་ཁོ་འགྲིག་རེད་བ། འདི་ཆ་ཚང་ལ་འདི་ན་འཛུལ་གི་རེད། སྐར་མ་གཅིག་ཟ། ཡ་ཡ། པར་ཆས་དེ་འདི་རེད་ཅིག་བྱེད་ཤིག་ཨ་མ་ལགས་ཆབ་མཆོད་གས། གསོལ་ཇ།